སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་ང་ཚོའི་གྲྭ་ཚང་རིན་པོ་ཆེ་ནས་སྔ་རྗེས་བྱས་ནས་ད་ཅིག་ཐེངས་མང་པོ་ཅིག་ང་ཚོས་ཨ་ནི་དེ་ཞབས་ཀྱིས་བཅགས་རོགས་གྱིས་ཟེར་བྱས་ནས་རེད་བ། ཨ་ནི་གསོལ་འདེབས་རབ་དང་རིམ་པ་བྱས་ནས་མང་པོ་ཅིག་ཞུས་ཡོད་རེད། ཨ་ནི་བར་ལམ་ནད་ཡམས་ཀྱི་རྐྱེན་བྱས་ཨ་ནི་རིན་པོ་ཆེ་གི་མཛད་བྲེལ་དེ་འདྲས་ཀྱི་རྐྱེན་པས་ཨ་ནི་དེ་གྲྭ་ཚང་འདི་ཚུར་དངོས་སུ་ཞབས་ཀྱིས་བཅགས་ཡས་ཀྱི་དུས་ཁོམ་མ་བྱུང་བ་དེ་འདྲ་རེད། ཨ་ནི་ད་ལན་ང་ཚོ་པའི་སྟབས་འགྲིག་པ་ཅིག་ལ་ཨ་ནི་རིན་པོ་ཆེ་དེ་ནས་ཚུར་ཕེབས་ཐུབ་ཡས་ཀྱི་དེ་འདྲ་གི་མཐུན་རྐྱེན་འཛོམས་ནས་ཨ་ནི་ང་ཚོས་ཡར་གསོལ་བ་ཕུར་ཚུགས་སུ་བཏབ་པ་ནང་བཞིན་བྱས་རིན་པོ་ཆེ་དེ་ཞབས་སོར་བཀོད་པ་དེ་འདྲ་རེད། ཨ་ནི་དེ་ཡིན་དུས་གྲྭ་ཚང་བློ་གསལ་གླིང་གི་དགེ་འདུན་འདུས་པ་རྒྱ་མཚོའི་ངོས་ནས་ཡིན་ནའི་འདྲ། ང་རང་སྒེར་གྱི་ངོས་ནས་ཡིན་ནའི་འདྲ། འདི་དམིགས་བསལ་གྱི་དོན་ཆེན་ཁྱད་དུ་འཕགས་པ་ཅིག་ལ་བརྩི་གི་ཡོད། ག་རེ་བྱས་ནས་ཞུས་པ་ཡིན་ན། ཨ་ནི་སྐྱབས་རྗེ་རིན་པོ་ཆེ་སྐུ་ཕྲེང་ད་ན་རིམ་གྱི་རྣམ་ཐར་ཐོག་འདུག་སེ་བྱས་ནས་ང་ཚོས་མཇལ་བ་ཡིན་ན། ཨ་ནི་སྐྱབས་རྗེ་རིན་པོ་ཆེ་མཆོག་སྤྱིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ། ཡང་སྒོས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གནང་ཡས་ཐོག་ལ་གཞན་དྲིང་མི་འཇོག་པའི་བྱས་རྗེས་ཕུལ་དུ་ཕྱིན་པ། གཟེངས་སུ་ཐོན་པ། གཡས་སུ་ཐོན་པ། དེ་འདྲ་འཇོག་པ། དེ་འདྲ་གི་མཛད་པའི་ལོ་རྒྱུས་ཁུངས་མ་ཡོད་བསྡད་པ་དེ་འདྲ་ཞིག་རེད། ཨ་ནི་དེ་འདྲ་ཡིན་གཅིག་བྱས། ཨ་ནི་གཉིས་ནས་ད་ཅིག་ད་ལྟ་ཅིག་དེ་ད་ལས་སྐུ་ཚེ་གི་ད་རྣམ་ཐར་རོབ་ཙམ་ཞིག་ཞུས་པ་ཡིན་ན། ངས་དེ་ད་རྣམ་ཐར་ཞུས་པ་དེ་ཞུ་དགོས་ཡ་དེ་དང་པོ་དང་པོ་ཆགས་ཀྱི་འདུག་ཨ། འདི་ངས་ཡང་ཅིག་སྐད་ཆ་ཞུ་ཡས་དེ་ཚོ་ཡང་གོ་རིམ་འདྲ་པོ་ཏོག་ཙམ་འཁྲུག་ཡས་ཉེན་ཁ་འདུག་ངས་དང་པོ་ངས་ཞུ་དུས་སེམས་ལ་གང་ཤར་ཤར་ཞུ་འགྲོ་འདུག་ཨ། དེ་རིང་ངས་རིན་པོ་ཆེ་གི་མཛད་རྣམ་དང་འབྲེལ་བའི་སྐོར་དང་པོ་ལས་བིགས་ཅིག་ཞུ་དགོས་ཀྱི་ཡོད་རེད། འོ་འདི་ཞུ་ཆོག་པ་ཅིག་རེད་བ། ཨ་ནི་སྤྱིར་བཏང་ད་གིན་ངས་ཞུས་པ་ནང་བཞིན་རེད། ཨ་ནི་ཅིག་རོབ་ཙམ་ད་གིན་ཞུས་པ་ནང་བཞིན་རེད། ད་མ་ཏོག་ཙམ་ཞིག་མ་ཅུང་ཟད་ཅིག་ཞིབ་ཚགས་རོབ་ཅིག་ཞུས་པ་ཡིན་ན། ད་ལྟ་སྐུ་ཕྲེང་འདི་ཡི་དབང་དུ་བྱས་པ་ཡིན་ན། རིན་པོ་ཆེ་མཆོག་ད་གླིང་མཆོག་སྤྲུལ་རིན་པོ་ཆེ་སྐུ་ཕྲེང་བདུན་པ་བསྟན་འཛིན་ལུང་རྟོགས་འཕྲིན་ལས་ཆོས་འཕགས་དཔལ་བཟང་པོ་མཆོག་1985ལ་ཕ་ཡུལ་རྡ་རམ་ས་ལ་ལ་ཨ་ནི་ཡབ་ཚེ་དབང་བཟང་པོ་དང་ཡུམ་གྲ་ནང་པ་སྐལ་བཟང་ཆོས་སྒྲོན་རྣམ་པ་གཉིས་ཀྱི་སྲས་སུ་སྐུ་བལྟམས་པ་དེ་འདྲ་རེད། དེ་ནས་དེའི་རྗེས་ལ་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་གནས་ཆུང་ཆོས་རྒྱལ་ཆེན་པོ་ཨ་ནི་རྣམས་ཀྱིས་དེ་ནི་སྐུ་གོང་མའི་ཡང་སྲིད་འཁྲུལ་མེད་དུ་ཨ་ནི་ངོས་འཛིན་མཛད་པ་དེ་འདྲ་རེད། དེ་ནས་དེའི་རྗེས་ལ་1987ལོ་ལ་ཨ་ནི་གྲྭ་ཚང་རིན་པོ་ཆེ་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་དུ་ཨ་ནི་ཆོས་ཞུགས་གནང་བ་དེ་འདྲ་རེད། དེ་ནས་རིམ་པས་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མདུན་སར་དགེ་བསྙེན་གྱི་སྡོམ་པ་བཞེས་པ་གནང་ཡ་རེད། ཨ་ནི་རབ་བྱུང་སྒྲུབ་པ་གནང་ཡ་རེད། དེ་ནང་བཞིན་དགེ་ཚུལ་གྱི་བྱས། ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་འོ་ད་དེ་ག་ཚོད་རིམ་པ་བཞིན་དུ་ཨ་ནི་བཞེས་པ་གནང་ནས། ཨ་ནི་དེ་ནས་དེ་ཚུར་གྲྭ་ཚང་རིན་པོ་ཆེ་ལ་ཚུར་གསན་བསམ་གནང་ས་ཚུར་ཕེབས་ནས་ད་སྐྱབས་རྗེ་ལྡན་མ་བློ་ཆོས་རིན་པོ་ཆེ་རེད། སྐྱབས་རྗེ་གླིང་དགོན་པ་ཕྱི་ཚང་རིན་པོ་ཆེ། དགེ་བའི་བཤེས་གཉེན་ཆེན་པོ་མཁས་དབང་རྒན་ཕ་ར་རྒན་རྣམ་རྒྱལ་དབང་ཆེན། དགེ་བའི་བཤེས་གཉེན་ཆེན་པོ་མཁས་དབང་རྒན་དཔེ་ཐུབ་རྒན་ཐུབ་བསྟན་རབ་རྒྱས་རྣམ་པ་མཆོག་ལ་སོགས་པའི་ཨ་ནི་ཡོངས་འཛིན་ལ་བསྟེན། ཨ་ནི་བསྡུས་གྲྭ་ནས་བྱས་རེད་བ། བློ་རིག་རྟགས་རིགས་ནས་བྱས་ནས་ཨ་ནི་མཛོད་ཀྱི་བར་དུ་གསན་སྦྱོང་བའི་ཚུལ་བཞིན་དུ་མཛད་ནས་རེད་བ། ཨ་ནི་གསན་བསམ་གྲུབ་པའི་རྗེས་ལ་2017གྱི་ལོ་དེ་ཡིན་ས་ཡོད། ད་དེ་ཡག་པོ་ཅིག་16ལོ་མཇུག་ཡིན་ན་17གྱི་ལོ་འགོ་ད་དེ་འདྲ་ཅིག་ལ་འཁེལ་གྱི་འདུག་དེ་དུས་དགེ་བཤེས་ཀྱི་དམ་འཇོག་ཨ་ནི་ད་མཚན་རྟགས་བཞེས། དེ་བྱས་ཨ་ནི་ད་ངས་མདོར་བསྡུས་མདོར་བསྡུས་མ་གཏོགས་ཞུ་ཐུབ་མི་འདུག་ཨ་ནི་སྔ་རྗེས་ལ་སྔ་རྗེས་སུ་ད་ལམ་རིམ་བྱས། བློ་སྦྱོང་། གསང་སྔགས་སྨིན་བྱེད་ཀྱི་དབང་དང་ཁྲིད་ལ་སོགས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཐེག་པ་མཆོག་གི་དགེ་བའི་བཤེས་གཉེན་སྐྱེས་ཆེན་དམ་པ་དུ་མའི་དྲུང་ལས་གསན་བསམ་མཐར་ཕྱིན་པ་མཛད་པ་དེ་འདྲ་རེད། ཨ་ནི་དེ་ནས་གསན་བསམ་མཐར་ཕྱིན་པ་མཛད་པ་དེ་ཨ་ནི་ཐོས་པ་ཐོས་རྐྱང་དེ་འདྲ་ལ་སོང་བ་མ་ཡིན་པ། ཐོས་དོན་རྣམས་རྩེ་གཅིག་ཏུ་ཨ་ནི་སྒྲུབ་ལ་ཨ་ནི་གཞོལ་བར་མཛད་པ། ཨ་ནི་མདོར་ན་ང་ཚོ་མདོ་རྩ་བའི་ནང་ལ་སྨྲ་བ་པོ་དང་རྗེས་སུ་སྟོན་པ་གཉིས་དང་ཟེར་གསུང་ཡས་བརྗོད་པ་འོ་དེ་གསུངས་པ་ནང་བཞིན་བྱས་ནས། ཨ་ནི་སོ་སོ་རང་ཉིད་ཀྱིས་ད་ཅིག་སྡིག་པ་ལས་ལྡོག་ཡས། དགེ་བ་ལ་སྦྱོར་ཡས། ཐོས་པ་དང་བསམ་པ་སྒོམ་པ་ལ་འགྲུས་པར་མཛད་ནས། དེ་ནང་བཞིན་སྐལ་བ་དང་ལྡན་པའི་སྐྱེས་བུ་གཞན་དག་ཨ་ནི་གཅིག་གིས་སྡིག་པ་ལས་ལྡོག་ཡས། དགེ་བ་ལ་སྦྱོར་ཡས། ཐོས་པ་དང་བསམ་པ་སྒོམ་པ་ལ་ ཆོག་པར་མཛད་ཡས་ཨ་ནི་གཅིག་གི་མཛད་པ་འཕྲིན་ལས་ད་དཔེ་ཧ་ལས་པ་ད་བསྐྱངས་དང་སྐྱོང་བཞིན་པ་དེ་འདྲ་རེད། ལྷག་པར་དུ་ད་ལྟ་འཛམ་བུ་གླིང་གི་ད་ཡུལ་གྲུ་མང་པོ་ཅིག་ལ་སྐྱ་སེར་ཕོ་མོ་དབྱེར་མེད་བྱས་ནས་མང་པོ་ཅིག་ལ་ཨ་ནི་ནང་པ་སངས་རྒྱས་པའི་ཆོས་གོ་རྟོགས་སྤེལ་གནང་ཡ་རེད། དེ་ནང་བཞིན་ད་ཅིག་དབང་གནང་ཡ་དང་རྗེས་གནང་གནང་ཡ་རེད། ཁྲིད་གནང་ཡ་རེད། གང་ལྟར་ད་ཅིག་རྒྱལ་བའི་བསྟན་པ་རིན་པོ་ཆེ་ལ་ཨ་ནི་དཔེ་ག་ཟེར་དགོས་རེད་པས། སྲི་ཞུ་རླབས་པོ་ཆེ་བསྒྲུབས་དང་སྒྲུབ་བཞིན་པ། འོ་ད་དེ་འདྲ་རེད། དེ་ཡིན་དུས་ང་ཚོ་གྲྭ་ཚང་རིན་པོ་ཆེ་གི་ད་ཅིག་དགེ་འདུན་འདུས་པ་ཡོངས་ང་རང་ནས་ཐེ་བའི་ཚང་མ་ཨ་ནི་དེའི་ཐོག་དམིགས་བསལ་གྱི་རྗེས་སུ་ཡི་རང་དང་དམིགས་བསལ་གྱི་ད་སྤོབས་པ་སྐྱེ་དགོས་པ་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཅིག་ཞུ་ན་བསམ་སོང་ང་། འོ་དེ་འདྲ་རེད་ཅིག་བྱས་ཨ་ནི་དེ་ད་ལྟ་དེ་ད་མང་པོ་ཞུ་ན་མང་པོ་ཞུ་ཆགས་འགྲོ་ས་རེད་བ། ངས་དེ་གཅིག་ཞུ་དུས་གཉིས་དྲན། གཉིས་ཞུ་དུས་བཞི་དྲན་ཡོང་ང་འདྲ་བྱེད་ཀྱི་འདུག་འདི་བྱེད་དུས་ད་འདི་དཔེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ད་ལྟ་སྐྱ་སེར་ཕོ་མོ་དེ་ཚོ་ལ་འཛམ་བུ་གླིང་ས་ཆ་གང་ས་གང་ལ་ཕེབས་ནས་ཅིག་ནང་ཆོས་གོ་རྟོགས་སྤེལ་ཏེ་ཞེ་པོ་ཅིག་རིན་པོ་ཆེ་གི་དེ་མཛད་འཕྲིན་དེ་ཞེ་པོ་ཅིག་ཕེབས་པོ་ཞེ་པོ་ཅིག་ང་ཚོས་མཇལ་གྱི་ཡོད། དེ་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་རིན་པོ་ཆེ་གིས་དེའི་ཐོག་ལ་དཔེ་ཁུར་སྐྱེད་གནང་ནས་ཨ་ནི་དཔེ་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་པ་ཆེན་པོའི་ཨ་ནི་བཀའ་དགོངས་ད་ག་རང་ཆགས་བསྡད་ཡོད་སོང་ཙང་ད་ག་རང་དཔེ་ཡག་པོ་བྱས་ནས་ཡོང་ཡས་ཀྱི་ཐོག་ལ་ཨ་ནི་སྔར་རྒྱུན་ནང་བཞིན་བྱས་ནས་ཨ་ནི་འབད་བརྩོན་གནང་རོགས་གནང་ཟེར་ནས་ལག་གཉིས་ཐལ་མོ་སྦྱར་ནས་གསོལ་བ་བཏབ་པའི་འདུག་ཅིག་བྱས། ཨ་ནི་དེ་ནས་སྐུ་ཕྲེང་རིམ་བྱོན་རབ་ཅིག་སྐོར་ད་བིག་ཅིག་ཞུས་པ་ཡིན་ན། སྐུ་ཕྲེང་དང་པོ་དགའ་ལྡན་ཁྲི་ཆེན་ཡོངས་འཛིན་དོན་གྲུབ་རྒྱ་མཚོ་ཞུ་ཡ་དེ་རེད། དེ་རེད་ཤག་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་ཡོངས་འཛིན་གནང་། ཨ་ནི་དགུང་གྲངས་73ཐོག་ལ་ཨ་ནི་དགོངས་པ་ཆོས་དབྱིངས་སུ་ཐིམ་པ་དེ་འདྲ་བྱས། སྐུ་ཕྲེང་གཉིས་པ་ཧོ་ཐོག་ཐུ་གི་ད་གོ་གནས་བཞེས་པ་དེ་འདྲ་ཞིག་རེད་ཤག་དགེ་འདུན་བསྟན་པའི་རྒྱལ་མཚན་མཚན་ལ་དེ་བྱས། རྒྱལ་དབང་བདུན་པ་ཆེན་པོ་གོང་ས་སྐུ་ཕྲེང་བདུན་པ་ཆེན་པོའི་ད་ཐུགས་སྲས་དེ་འདྲ་ཞིག་ཆགས་བསྡད་ཤག་དཔེ་མཁས་གྲུབ་གཉིས་ལྡན་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཞིག་དེ་འདྲ་ཞིག་ཕེབས་བསྡད་ཤག་ཁོང་གོང་ས་སྐུ་ཕྲེང་བདུན་པ་ཆེན་པོས་ཨ་ནི་མདོ་ཁམས་ཡུལ་དུ་སངས་རྒྱས་ཀྱི་བསྟན་པ་ཨ་ནི་དེ་འདྲ་གི་དར་སྤེལ་གཏོང་ཡ་དང་། ཨ་ནི་གཅིག་གི་བསྟན་པ་ཉམས་པ་གསོ་ཡ། ཨ་ནི་བསྟན་པ་ལ་ཞབས་འདེགས་མཛད་ཡ། འོ་ད་དེ་འདྲ་གི་ཆེད་དུ་ཆེད་གཏོང་མཛད་པ་དེ་འདྲ་གནང་ཤག་ཨ་ནི་ཆེད་གཏོང་མཛད་པ་གནང་ནས་གནང་བ་ནང་བཞིན་བྱས། གོང་ས་སྐུ་ཕྲེང་བདུན་པའི་ཐུགས་བཞེད་ནང་བཞིན་བྱས་ནས་རེད་བ། སངས་རྒྱས་ཀྱི་བསྟན་པ་ལ་བྱ་བ་རླབས་པོ་ཆེ་མཛད། དེ་མཛད་པ་དེ་གི་གཟིགས་གསོལ་ལ་ཧོ་ཐོག་ཐུ་གི་ད་ཆོ་ལོ་གནང་བ་དེ་འདྲ་རེད་ཤག་ཨ་ནི་དགུང་གྲངས་63པ་1790ཐམ་པ་དགོངས་པ་ཆོས་དབྱིངས་སུ་ཐིམ་པ་དེ་འདྲ་རེད་ཅིག་རེད་ཤག་ཨ་ནི་སྐུ་ཕྲེང་གསུམ་པ་བློ་བཟང་བསྟན་པའི་རྒྱལ་མཚན། 1791ལོ་ཁམས་སྡེ་དགེ་གླིང་ཚང་ཟེར་ལ་ཨ་ནི་སྐུ་འཁྲུངས་པ་བྱས། དེ་དགུང་གྲངས་20བར་དུ་བཞུགས་ཤག་དགུང་གྲངས་20བར་དུ་བཞུགས། 1810ལ་དགོངས་པ་ཆོས་དབྱིངས་སུ་ཐིམ་པ་བྱས། སྐུ་ཕྲེང་བཞི་པ་དགའ་ལྡན་ཁྲི་ཐོག་75པ་ཡོངས་འཛིན་ངག་དབང་ལུང་རྟོགས་ཡོན་ཏན་རྒྱ་མཚོ། 1811ལོ་ལ་སྤོ་མེས་ལ་སྐུ་འཁྲུངས་པ་དེ་འདྲ་རེད་ཤག་རྒྱལ་མཆོག་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོའི་ཡོངས་འཛིན་གནང་དེ་འདྲ་རེད་ཤག་དགུང་གྲངས་45འི་ཐོག་ལ་1855ལོ་དགོངས་པ་ཆོས་དབྱིངས་སུ་ཐིམ་པ་དེ་འདྲ་བྱས། དེ་ནས་སྐུ་ཕྲེང་ལྔ་པ་ཡོངས་འཛིན་བློ་བཟང་ལུང་རྟོགས་བསྟན་འཛིན་འཕྲིན་ལས། ང་ཚོ་རྗེ་གཅིག་གི་བླ་བརྒྱུད་ནང་ལམ་རྒྱུད་ཡོད་པ་འོ་དེ། 1856ལོ་གངས་ལྗོངས་ཡུལ་གྱི་དབུས་ལྷ་ས་དང་ད་ཐག་ཉེ་བོ་ཡོད་ད་འཕན་པོ་ལ་རེད་ཤག་འཕན་པོ། ཕ་ཕྱོགས་ངོ་འཕན་པོ། འཕན་པོ་རག་མ་ཟེར་དེ་ལ་སྐུ་འཁྲུངས་ཤག་རྒྱལ་མཆོག་སྐུ་ཕྲེང་13པ་གི་ཐུབ་བསྟན་རྒྱ་མཚོ་གི་ཡོངས་འཛིན་མཛད། ཨ་ནི་དགུང་གྲངས་53། 1902ལོ་ལ་དགོངས་པ་ཆོས་དབྱིངས་སུ་ཐིམ་པ་དེ་འདྲ་རེད་ཤག་ད་སྐུ་ཕྲེང་དྲུག་པ་དགའ་ལྡན་ཁྲི་ཐོག་97པ། ཡོངས་འཛིན་གླིང་སྤྲུལ་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་ཐུབ་བསྟན་ལུང་རྟོགས་རྣམ་རྒྱལ་འཕྲིན་ལས་དཔལ་བཟང་པོ་མཆོག་ཨ་ནི་1903ལོ་ཡབ་ཀུན་དགའ་ཚེ་རིང་དང་ཡུམ་བསོད་ནམས་བདེ་སྐྱིད་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་བྱས། ཨ་ནི་གོང་ས་སྐྱབས་མགོན་སྐུ་ཕྲེང་11པ་ཆེན་པོ་མཆོག་གིས་ད་ཡོངས་འཛིན་བགྲེས་པའི་མཚན་གནས་ད་ཞུ་སྒོ་ད་རིམ་པ་བཞིན་དུ་རྒྱུད་གཅིག་གི་གསན་བསམ་ཆ་ཚང་གྲུབ། ཨ་ནི་རྒྱུད་སྟོད་ཀྱི་བླ་མ་དབུ་མཛད་དང་ཨ་ནི་མཁན་པོ་དེ་ཚོ་གནང་། དེ་ནས་གོང་ས་སྐྱབས་མགོན་སྐུ་ཕྲེང་11པ་ཆེན་པོ་གིས་ད་ཡོངས་འཛིན་དང་པོ་སྐུ་གཞོན་པ། དེ་ནས་སྐུ་བགྲེས་པ། དེ་འདྲ་གི་མཚན་གནས་རིམ་པ་བཞིན་བཞེས་ནས། མདོར་ན་གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ལ་བྱང་ཆུབ་ལམ་གྱི་རིམ་པ་དང་ཨ་ནི་གཞུང་ཆེན་བཀའ་པོད་ལྔ་གིས་མཚོན་པ་མཚོན་དཔལ་དུས་ཀྱི་འཁོར་ལོ་བྱས། ཨ་ནི་གསང་བ་འདུས་པ་དང་འཁོར་ལོ་བདེ་མཆོག་འཇིགས་བྱེད་ཀྱི་དབང་ཆེན། ཨ་ནི་དེ་ནང་བཞིན་གྱི་དེ་དག་གི་ཁྲིད་མན་ངག་མདོར་ན་པའི་མདོ་སྔགས་ཡོངས་རྫོགས་ཀྱི་བཀའ་ཁྲིད་དང་བཀའ་ཁྲིད་དེ་བཅས་པ་དང་། ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་དེ་འདྲ་གི་འབུལ་གནང་མཛད་ནས། ཨ་ནི་པའི་དེའི་ཐོག་ནས་པའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་བྱ་བ་རླབས་པོ་ཆེ་མཛད་ནས། ད་གང་ལྟར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཉི་མ་ལྟར་གསལ་བར་མཛད་པ་དེ་འདྲ་གི་ཨ་ནི་བྱ་བ་རླབས་ཆེན་མཛད་པ་དེ་འདྲ་ཞིག་ཆགས་ཀྱི་འདུག་དེ་ནས་དེ་ཙམ་དུ་མ་ཟད་གདན་ས་གསུམ་གྱིས་གཙོ་བོར་གྱུར་པའི་རིས་སུ་མ་ཆད་པའི་ད་བསྟན་འཛིན་སྐྱེས་ཆེན་དམ་པ་མང་པོ་ཅིག་གིས་ཨ་ནི་ཡོངས་འཛིན་ད་གླིང་རིན་པོ་ཆེ་རྗེ་བཙུན་ཐུབ་བསྟན་ལུང་རྟོགས་རྣམ་རྒྱལ་འཕྲིན་ལས་དཔལ་བཟང་པོའི་ཞབས་ལ་བརྟེན་ནས། ཨ་ནི་པའི་ ག་རེ་ཟེར་དགོས་རེད་པས་ནི། ཁོང་རྣམ་པས་ཡོངས་འཛིན་རིན་པོ་ཆེའི་སྐུ་མདུན་ནས་ད་མདོ་སྔགས་ཀྱི་ཆོས་ཀྱི་ད་པའི་ཟབ་དགུའི་གདམས་པ་དེ་འདྲས་མནོས་ནས་ཨ་ནི་ཞེ་པོ་ཅིག་གི་ད་པའི་ག་རེ་ཟེར་དགོས་རེད། ཕན་རླབས་ཆེན་པོ་བྱུང་ནས་ཨ་ནི་ཁོ་རང་ཚོ་ལ་དངོས་སུ་ཕན་དེ་བརྒྱུད་ནས་བརྒྱུད་ནས་བྱས་ནས་འདུག་སེ་དངོས་དང་བརྒྱུད་ཆ་ཚང་བརྩིས་པ་ཡིན་ན་དཔེ་མི་སྲིད་ད་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་རླབས་པོ་ཆེ་མཛད་པ་དེ་འདྲས་ཀྱི་ཨ་ནི་བྱས་རྗེས་ཡོད་པ་དེ་འདྲས་ཅིག་རེད། འོ་དེ་འདྲས་རབ་ཅིག་བྱས། ད་མདོར་བསྡུས་རབ་ཅིག་ཞུ་ན་དེ་འདྲས་རབ་ཅིག་ཡིན། ད་དེ་ནས་ངས་དེ་དེ་རིང་དམིགས་བསལ་བྱས་ནས་ཞུ་ཡས་ལ། གྲྭ་ཚང་བློ་གསལ་གླིང་དགེ་འདུན་དམངས་ཀྱི་ད་ཚབ་བྱས་ནས་རེད་བ། རིན་པོ་ཆེ་མཆོག་ལ་ད་དམིགས་བསལ་ད་ད་ལྟ་ཞུ་ན་མ་གཏོགས་ད་དུང་ཞུ་ཡས་ཕལ་ཆེར་གོ་སྐབས་ཡོད་ས་མ་རེད། ཨ་ནི་གཅིག་ལོ་ལྟར་རེ་བཞིན་དེ་གཅིག་དེ་ཚུལ་གྱིས་ཨ་ནི་ག་ཟེར་དགོས་རེད། གྲྭ་ཚང་རིན་པོ་ཆེ་དེ་ཡོད་ས་དེ་ལ་ཨ་ནི་ཞབས་སོར་བཀོད་པ་གནང་ནས་རེད་བ། ཨ་ནི་དགེ་འདུན་དམངས་ལ་ཨ་ནི་བཀའ་སློབ་རེད། དེ་ནང་བཞིན་ཆོས་ཀྱི་དེ་འདྲས་ཀྱི་ཨ་ནི་དམ་ཆོས་ཀྱི་ད་བདུད་རྩིའི་གྲུ་ཆར་འབེབས་པ་གནང་རོགས་གནང་ཟེར་ནས་གསོལ་འདེབས་དེ་འདྲ་ཟེར་ནས་ཕུར་ཚུགས་ཕུར་ཚུགས་དེ་འདྲ་འདེབས་ཡ་ཡིན། གསོལ་འདེབས་ཞུ་རེད་བ། ད་ང་རང་ཅིག་གླིང་མཆོག་སྤྲུལ་གླིང་རིན་པོ་ཆེའི་སྐུ་ཕྲེང་དྲུག་པའི་དངོས་སློབ་ཅིག་ཡིན་པའི་ཆ་ནས་དམིགས་བསལ་གྱི་ད་གླིང་རིན་པོ་ཆེ་མཆོག་གི་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་གི་ཨ་ནི་ཅིག་གི་མཛད་རྣམ་ཅིག་མདོར་བསྡུས་རབ་ཅིག་རྒྱ་མཚོའི་ཆུ་གཏེར་རབ་ཅིག་རེད་བ། དེ་འདྲ་ཅིག་དེ་ངོ་སྤྲོད་བྱས་ནས་དགེ་འདུན་དམངས་ཀྱི་དབུས་སུ་འདུག་སེ་ཞུ་ཡས་དེ་ལ་དམིགས་བསལ་གྱི་ཅིག་དམིགས་བསལ་གྱི་དགའ་ཚོར་ཆེན་པོ་ཅིག་བྱས། དེ་ནང་བཞིན་གྱི་སྐལ་བ་བཟང་པོ་ཞིག་བྱུང་སོང་བསམ་པ་དེ་འདྲ་རེ་བྱུང་སོང་། ཨ་ནི་དེ་འདྲ་རེ་ཅིག་ཡིན། ཨ་ནི་རིན་པོ་ཆེ་མཆོག་བཀའ་སློབ་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ཕུན་ཚོགས་དགེ་ལེགས་བྱེ་བའི་མགྲོན་པོའི་སྒོ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི། ཤཱཀྱའི་གཙོ་བོ་དེ་ལ་གུས་ཕྱག་འཚལ། ད་དེ་རིང་འདི་ཨ་ནི་གངས་ཅན་མཁས་པའི་འབྱུང་གནས་ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པའི་ཁོངས་སུ་ཡོད་པའི་ཨ་ནི་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེས་དབུས་པའི་ཨ་ནི་ད་གའི་གྲྭ་ཚང་གི་དབུ་ཆོས་རྣམ་པ་དང་། ད་ག་ནང་བཞིན་གྱི་ཕྱག་མཛོད། ཨ་ནི་རྒྱལ་སྲས་སྤྲུལ་པའི་སྐུ། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་གྲྭ་ཚང་གི་དེ་ནི་ཕ་གིའི་དཔེ་ཁྲིད་དགེ་རྒན་རྣམ་པ་དང་། བཀའ་རབ་འབྱམས་དགེ་བའི་བཤེས་གཉེན། ཨ་ནི་དགེ་འདུན་འདུས་པ་རྒྱ་མཚོ། ཨ་ནི་ཚང་མ་ལོག་ལ་ཡ་གུས་ཕྱག་དང་བཅས་ཏེ། ཨ་ནི་ཚང་མ་ལོག་ལ་ཡ་དམིགས་བསལ་གྱི་ད་འཚམས་འདྲི་ཨ་ནི་ཞུ་ཡ་འདུག་སེ་ཡིན། བྱས་ནས་ཅིག་ཕ་གིའི་ད་ངའི་བཟོ་འདྲ་ཅིག་གི་མི་ཨ་ནི་དཀྱུས་མ་ཅིག་གི་ཐོག་ནས་དེ་གྲྭ་ཚང་ཅིག་ག་རེ་ཞུ་དགོས་རེད། ད་དགེ་འདུན་འདུས་པ་རྒྱ་མཚོའི་དབུས་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། ད་མ་ཅིག་བཀའ་མོལ་ག་རེ་ཞུ་ད་སྐད་ཆ་བཤད་ཡ་གི་དེ་འདྲས་ཀྱི་ཅིག་ཆོས་དང་འཇིག་རྟེན་གང་ཅིའི་ཐད་ནས་ད་འོས་ཤིང་འཚམས་པ་དང་ཏག་ཏག་ཅིག་ཁྱོན་བསྡད་ཀྱི་མེད་པ་ཅིག་ང་རང་གིས་ཚོར་ཐུབ་ཀྱི་འདུག་འཚེར་པོ་ཞེ་པོ་ཅིག་ཡོང་གི་འདུག་ལྷག་དོན་དུ་ད་ང་རང་ལས་བསླབ་པ་བགྲེས་པ་མང་པོ་ཞེ་པོ་ཅིག་འདུག་སེ་ཡོད་པ་ཡིན་དུས། ཨ་ནི་འདི་གས་ལ་ཡ་མ་འདུག་སེ་ཐོག་ནས་བཀའ་མོལ་ཞུ་ཡ་དེ་བདེ་པོ་ཅིག་རྩ་བ་ཉིད་ནས་ཡོང་གི་མི་འདུག་རེད་དེ་ད་ག་རེ་ཞུ་དགོས་རེད། ད་གྲྭ་ཚང་གི་མར་འབྲས་སྤུངས་ཅིག་ཡོང་ཐུབ་ན་ཡག་པོ་འདུག་ཅེས་རབ་དང་རིམ་པ་རེ་བ་ཅིག་འབྲེལ་བ་གནང་བྱས་འདུག་སེ་ཡོང་རོགས་བྱེད་འདུག་ཅེས་གསུངས། ཨ་ནི་མཁན་རིན་པོ་ཆེ་གོང་མའི་སྐབས་ནས་རྒན་བློ་བཟང་བསམ་གཏན་མཁན་ཟུར་ཞུ་དགོས་རེད་པ། ད་མཁན་ཟུར་རིན་པོ་ཆེ་ཁོ་རང་སྐབས་ནས་ཅིག་དེ་འདྲས་བྱུང་བ་རེད་དེ། ཨ་ནི་ངའི་ཕར་ཚུར་ཕར་འགྲོ་ཚུར་འགྲོ་བྱེད་ཡ་མང་པོ་བྱས། ཨ་ནི་དེ་ནས་ནད་ཡམས་ཀྱི་གནས་ཚུལ་བྱུང་ནས་དེ་ནས་ཅིག་ཁྱིམ་སྡོད་བཀག་རྒྱ་བྱས་ནས་ཕན་ཚུན་ཐུག་འཕྲད་བྱེད་ཡ་ད་ག་རེ་ཡིན་ནའི་དེ་འདྲས་ལ་གི་ཟོན་བྱེད་དགོས་ཡ་གནས་སྟངས་མང་པོ་ཅིག་འདུག་སེ་ཡོང་གི་ཡོད་པ་དང་། གནས་སྟངས་མང་པོ་ཅིག་གི་ཐོག་ནས་ཨ་ནི་བཅར་ཐུབ་ཡ་གི་ད་ གོ་སྐབས་དེ་བྱུང་མ་སོང་། ཡིན་ནའི་ད་ལྟ་མཁན་རིན་པོ་ཆེ་མར་བཀའ་གནང་བ་ནང་བཞིན་གྱི་གྲྭ་ཚང་རེ་རེ་བ་གནང་བ་དང་ང་རང་ཡིན་ནའི་ཅིག་ཕ་གིར་ཕར་འགྲོ་ཚུར་འོང་བྱེད་ཡ་གི་དུས་ཚོད་ཅིག་ག་སོག་རེད། བྲེལ་བ་འཚུབ་འཚུབ་དེའི་ནང་ནས་ཡང་ཁོ་ཟུར་དུ་རུབ་ཅིག་མར་བཏོན་བྱས་འདུག་སེ་བཅར་ཐུབ་ཡ་གི་ཨ་ནི་སྐལ་བཟང་གི་ད་གོ་སྐབས་འདུག་སེ་ཐོབ་བྱས་ནས་འདུག་སེ་ནས་ཡིན་དུས་ཙང་ནས་ཨ་ནི་ད་རིང་འདི་ད་ཁ་སང་ཐོག་མར་མར་རྡ་རམ་ས་ལ་ནས་ཡོང་དུས་ནས་འདུག་མཛད་རིམ་ཟེར་ནས་མི་འདུག་ད་དེ་འདྲས་སྐད་ཆ་བཤད་དེ་འདྲས་ཆགས་ཀྱི་རེད་གསུང་གི་འདུག་བྱས་ཙང་དེ་ཡིན་དུས་ཙང་ནས་ད་ངས་མར་ད་གིན་བཀའ་སློབ་ཟེར་དེ་འདྲས་མཁན་རིན་པོ་ཆེ་དེ་བཀའ་གནང་ད་ངས་བཀའ་སློབ་ཟེར་ཅིག་ད་ཞུ་ཕོད་ཡ་མི་འདུག་ལ་ཞུ་ཤེས་ཀྱི་མི་འདུག་ཡིན་ནའི་ད་ནིང་གོ་སྐབས་དེ་ཡང་ཅིག་ཚང་མ་ལོ་མཇལ་ཡ་གོ་སྐབས་ཅིག་ད་དེ་ཁག་པོ་རེད་བ། མི་ཚང་མ་མཇལ་ཐུབ་ཡ་དེ་གྲྭ་ཚང་ང་རང་ཚོ་ཚང་མ་ལོ་གྲྭ་ཚང་གཅིག་བླ་མ་གཅིག་གི་སློབ་མ་དཀྱིལ་འཁོར་གཅིག་གི་ལྷ་ཚོགས་ཟེར་དེ་འདྲས་ཡིན་དུས་ཙང་ནས་ཕ་གིར་ཅིག་དམ་ཚིག་དང་གང་ཅིའི་ཐད་ནས་རེད་བ། ད་དབྱེ་བ་མེད་པ་དེ་འདྲས་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཅིག་ཕ་གིར་མཇལ་ཡ་གི་གོ་སྐབས་ཅིག་ད་ད་རེས་གོ་སྐབས་བཟང་པོ་ཞེ་པོ་ཅིག་འདུག་ཅེས་མཐོང་སོང་། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ཨ་ནི་ད་རེས་གོ་སྐབས་དེ་ཟིན་བྱས་གཙོ་བོ་དེ་ཚང་མ་ལོ་མཇལ་ཡ་དང་ཚང་མ་ལོ་འཚམས་འདྲི་ཞུ་ཡ་དང་ཨ་ནི་ཚང་མ་ལོ་ལ་ཡ་ད་ཅིག་ཕ་གིར་ང་ཚོ་མི་རྒྱུན་རིང་པོ་མ་ཐུག་ན་ཅིག་ངོ་ཤེས་པ་དེ་འདྲ་ཡང་ཚུར་ཐུག་དུས་ཅིག་ཡོང་གི་འདུག་བ། དགའ་པོ་ཅིག་ཡོང་ཡ་ཅིག་སེམས་ནང་ལ་འོ་དེའི་བཟོ་འདྲ་བྱས་བྱས་འདི་འདྲའི་གི་རྣམ་པ་ཅིག་གི་ཐོག་ནས་ཨ་ནི་ད་ནས་འདུག་སེ་བཅར་ཡ་གི་འདུག་སེ་གོ་སྐབས་བྱུང་བ་ཡིན་དུས་ཙང་ནས་ཨ་ནི་འདི་འདྲའི་གི་ད་གོ་སྐབས་བསྐྲུན་པ་གནང་མཁན་གཙོ་བོ་དེ་ཨ་ནི་མཁན་རིན་པོ་ཆེ་དབུས་པའི་གྲྭ་ཚང་གི་ནས་འདུག་སེ་གནང་གི་ཡོད་པ་ཡིན་དུས་ཨ་ནི་དམིགས་བསལ་གྱི་ཨ་ནི་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། དེ་ཡིན་དུས་ཙང་ནས་ད་ངས་ག་རེ་བསམ་དྲན་པ་རབ་ཆེ་ད་ག་ག་སོག་རེད། ཁ་ཐུག་ཁ་ཐུག་མར་ཞུ་ཡ་མ་གཏོགས་དེ་ཅིག་གྲ་འགྲིག་པོ་དང་ཡང་ཅིག་སྙན་པོ་རབ་འདྲ་ཞུ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ང་རས་ག་རེ་བསམ་པ་རབ་ཆེ་ཕར་ཞུ་ཐུབ་ན་བསམ་པ་རབ་ཆེ་འོ་དེ་འདྲས་བསམ་བྱུང་། ད་ཚང་མ་ལོག་གི་དགོངས་པ་མངའ་གསལ་ནང་བཞིན་རེད། ད་དེ་དགེ་འདུན་ཁ་ཤོག་རེད། ད་གྲྭ་པ་སྒྲིག་ཞུགས་གསར་པ་གནང་མཁན་ཁ་ཤས་ཀྱི་ཡང་གནས་ཚུལ་དེ་གནས་ཚུལ་གསར་པ་རུ་ཆགས་སྲིད་ཀྱི་རེད་བ། མ་གཏོགས་ཅིག་དགེ་འདུན་སྤྱི་ཡོངས་ཐོག་ནས་ཚང་མས་དགོངས་པ་མངའ་གསལ་ནང་བཞིན་རེད། ད་ང་རང་ཚོའི་དཔལ་ལྡན་འབྲས་དཀར་སྤུངས་པའི་གདན་ས་ཆེན་པོ་འདི་ད་ཞེ་པོ་ཅིག་གི་ད་རྩ་བ་ཆེན་པོ། ཨ་ནི་ཅིག་ཕ་གིའི་གདན་ས་འདི་ཨ་ནི་དངོས་གནས་ད་ཅིག་ཕ་གིའི་རྗེ་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་ཨ་ནི་འགོག་པ་རི་ནས་ཨ་ནི་གཏེར་དུ་བཞེས་པའི་ཆོས་དུང་དེ་ཨ་ནི་རྗེ་འཇམ་དབྱངས་ཆོས་རྗེ་ལ་མར་ད་གསོལ་རས་གནང་བྱས་ནས་ཨ་ནི་ཕར་དཔལ་ལྡན་འབྲས་དཀར་སྤུངས་པའི་གདན་ས་ཨ་འདི་འདྲས་ཅིག་ད་ཁྱེད་རང་གིས་འདི་གནང་དགོས་རེད་ཟེར་མར་བཀའ་ཕེབས་པ་ནང་བཞིན་གྱི་རེད་བ། ཨ་ནི་ཅིག་ཕ་གིའི་ད་རྗེ་འཇམ་དབྱངས་ཆོས་རྗེ་རང་གི་བླ་མ་ཨ་ནི་འཇམ་མགོན་ཙོང་ཁ་པ་ཆེན་པོས་བླ་མས་ཇི་ལྟར་གདམས་པ་བཞིན་དུ་ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པའི་ཆོས་ཀྱི་སྡེ་ཆེན་པོ་འདི་ད་འདུག་སེ་ནས་ཚུགས་པ་འདུག་སེ་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ད་དོན་ལ་ཡང་རྗེ་རིན་པོ་ཆེ་གི་ད་གདན་ས་ཅིག་འདུག་སེ་ཆགས་བསྡད་ཀྱི་འདུག་བྱས་ནས་གང་ལྟར་ཀྱང་དགོན་པ་དེ་ཐོག་མར་ཕྱག་བཏབ་པ་ནས་བྱས་ནས་ད་ང་རང་ཚོའི་བགྲེས་པ་ཚོའི་གསུང་སྲོལ་འདུག་བ། ཕ་ལས་བུ་རྫིག་གསུང་བ་ནང་བཞིན་གྱི་རྗེ་རིན་པོ་ཆེ་གི་དགའ་ལྡན་ཕྱག་བཏབ་པ་གནང་བ་རེད། དེ་ལས་ཀྱང་ལྷག་པ་དེ་ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པའི་གདན་ས་བྱས་ནས་གང་ལྟར་ང་རང་ཚོ་ད་བོད་ས་ཡོངས་རྫོགས་ད་བོད་མ་ཤོར་གྱི་བར་དུ་ཨ་ནི་འབྲས་སྤུངས་འདི་ད་བོད་ནང་གི་ད་དགོན་པ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། རེད་པ། དགོན་པ་ཆེ་ཤོས། གྲྭ་ཚོགས་ཆེ་ཤོས། དགོན་པ་གདན་ས་གསུམ་ནང་ནས་ཀྱང་ཡང་འབྲས་སྤུངས་འདི་ཆེ་བ་དང་དགེ་འདུན་འདུས་ཚོགས་ཆེ་བ་འདུག་སེ་ཆགས་བསྡད་ཀྱི་འདུག་བྱས་ནས་ད་ང་རང་ཚོའི་མཁས་མང་བློ་གསལ་བྱེ་བའི་གླིང་འདི་ད་འབྲས་སྤུངས་ཁོངས་སུ་གཏོགས་པ་འདུག་སེ་བྱས་ནས་གང་ལྟར་ད་གདན་ས་ཆེན་པོ་འདི་དངོས་གནས་དྲང་གནས་ཀྱི་ད་གངས་ཅན་མཁས་པའི་འབྱུང་གནས་རེད་པ། ཨ་ནི་ཅིག་ཕ་གིའི་འཇམ་དབྱངས་ཆོས་རྗེས་ཕྱག་བཏབ་པ་ནས་བྱས་ནས། ཨ་ནི་དེ་ནས་རིམ་པས་ད་གོང་ས་ལྔ་པ་ཆེན་པོའི་སྐབས་ནས་བྱས་ད་འབྲས་སྤུངས་སྟོབས་འབྱོར་དང་ད་ཅིག་ཆོས་དང་འཇིག་རྟེན་སྲིད་འདི་གནས་སྟངས་མང་པོ་ཅིག་གི་ཐོག་ནས་ད་འབྲས་སྤུངས་ལ་ཐོབ་ཐང་ཆེ་བ་ཡོད་རེད། འབྲས་སྤུངས་ལ་ད་གང་ལྟར་ཅིག་གི་ཐོབ་ས་ཐོབ་ཁུངས་ཡོང་ས་ཡི་དཔེ་ཤུགས་ཆེ་རུ་ཕྱིན་ནས་གང་ལྟར་ད་གོང་ས་ལྔ་པ་ནས་བྱས་ནས་ཨ་ནི་དཔེ་ད་ད་ལྟ་བར་དུ་ད་དངོས་གནས་དྲང་གནས་གདན་ས་ཆེན་པོ་འདི་ཡི་ཐོག་ནས་ཨ་ནི་དཔེ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་། ལྷག་པར་དུ་ཨ་ནི་བོད་བརྒྱུད་ད་ནང་བསྟན་ཐེག་པ་ཆེ་ཆུང་སྔགས་དང་བཅས་པ་པའི་ཆ་ཚང་བའི་བསྟན་པ་འདི་ལ་ཡ་ཨ་ནི་ཕ་གིའི་ཅིག་ཐོས་བསམ་ཨ་ནི་ཅིག་ཕ་གིའི་གནང་ནས་རེད་པ། པའི་གཞུང་ཆེན་མོ་བཀའ་པོད་ལྔ་ལ་པའི་ཐོས་བསམ་ཨ་ནི་པའི་མཐར་ཕྱིན་པ་གནང་ནས་གཞུང་ལུགས་ལ་ཡ་པའི་བརྡར་ཤ་བཅད་བྱས་ནས་ ཐོས་བསམ་དཔེ་མཐར་ཕྱིན་པ་གནང་བྱས་ནས་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ད་མཁས་པ་མཁས་པའི་དབུས་ན་མཛེས་གསུངས་པ་ནང་བཞིན་གྱི་ཅིག་དཔེ་ག་རེ་ཞུ་དགོས་རེད་ད། རེད་པ། ཅིག་གྲྭ་ཚང་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ད་འབྲས་སྤུངས་བློ་གསལ་གླིང་གི་ཐོག་ནས་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་དགེ་བཤེས་ཆེན་པོ། ཨ་ནི་ཅིག་ད་ག་ནང་བཞིན་ཅིག་ཕ་གི་འཇང་དགུན་ཆོས་ཀྱི་དམ་བཅའ་ཡིན་ནའི་དཔེ་དམ་བཅའ་བཞག་མཁན་སྐད་གྲགས་ཆེ་བ་རྟགས་གསལ་བཏང་མཁན་དཔེ་ཅིག་ག་རེ་ཟེར་ཡོངས་སུ་གྲགས་པ་དེ་ད་གྲྭ་ཚང་བློ་གསལ་གླིང་ཐོག་ནས་རེད་པ་འདུག་སེ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་ལ་ཡ་གྲྭ་སྐོར་དམ་བཅའ་གནང་བྱས་ནས་དཔེ་དགེ་བཤེས་ལྷ་རམས་ཨ་ནི་ཨང་ཀི་དང་པོ་མང་ཆེ་བ་དེ་ད་འབྲས་སྤུངས་དང་དེའི་ནང་ནས་ཨ་ནི་གྲྭ་ཚང་བློ་གསལ་གླིང་ཐོག་ནས་འདུག་སེ་བྱུང་བྱས་དེ་འདྲས་ཀྱི་ད་དེ་ལོ་རྒྱུས་ཀྱི་ཐོག་ནས་ཡོད་བསྡད་པ་གནས་སྟངས་འདུག་སེ་བྱས་ནས་གང་ལྟར་ང་ཚོ་དཔེ་བོད་ག་ཤུགས་ད་དཔེ་མདོ་ཕྱོགས་ཀྱི་ད་དཔེ་སློབ་གཉེར་མཐར་ཕྱིན་ནས་ཨ་ནི་དཔེ་ཅིག་མདོ་སྔགས་གཉིས་ལ་ཡ་སྦྱངས་པ་རེད་པ། ད་མཐར་སོན་པའི་ཨ་ནི་མཁས་གྲུབ་གཉིས་ལྡན་གྱི་ད་སྐྱེས་བུ་དཔེ་རབ་དང་རིམ་པ་གྲངས་ལས་འདས་པ། མཁས་པ་ནམ་མཁའི་སྐར་ཚོགས་ཞེས་ནས་ང་རང་ཚོས་ཅིག་སྔ་མོ་གསུང་ཡས་ལུགས་སྲོལ་ཡོད་རེད་ལ། གསུང་བ་ནང་བཞིན་གྱི་དོན་ལ་གནས་བསྡད་པའི་བཟོ་འདྲ་ཅིག་གདན་ས་ཆེན་པོ་མཁས་པ་ནམ་མཁའི་སྐར་ཚོགས་ཞེས་ནས་གྲྭ་ཚང་འདིའི་ཐོག་ནས་མཁས་པ་རབ་དང་རིམ་པ་ཨ་ནི་ཅིག་ཕ་གིའི་ཐ་ན་དཔེ་རྒྱ་ནག་ཡན་ཆད་ནས་སློབ་སྦྱོང་བྱེད་མཁན་དེ་འདྲ་ཡོང་གི་འདུག་བ། ཨ་ནི་བོད་བརྒྱུད་ནང་བསྟན་ཙམ་མ་ཡིན་པའི་ང་རང་ཚོའི་ད་བོད་བརྒྱུད་ང་ཚོ་ད་དགེ་ལྡན་པ་ཙམ་མ་ཡིན་པའི་ཅིག་ཆོས་ལུགས་གྲུབ་མཐའ་རིས་མེད་ཀྱི་ཐོག་ནས་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་ཐོག་ནས་ཨ་ནི་གདན་ས་འབྲས་སྤུངས་བློ་གསལ་གླིང་ལ་ཡ་སློབ་གཉེར་གནང་བྱས་དེ་འདྲས་ཀྱི་ད་བྱུང་བསྡད་པ་རེད། ད་ཅིག་ཕ་གིའི་ད་ག་ནང་བཞིན་གྱི་ང་རང་ཚོའི་ད་ལམ་རིམ་བློ་སྦྱོང་ད་ག་ནང་བཞིན་གྱི་དེ་ནི་ཕ་གིའི་ཅིག་རེད་པ། ཨ་ནི་ག་རེ་ཟེར་དགོས་རེད། སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་དེ་འདྲས་ཀྱི་ད་དཔེ་ཅིག་ག་རེ་ཟེར་དགོས་རེད། ཆོས་བརྒྱུད་འཛིན་པའི་གི་ཨ་ནི་ཅིག་ཕ་གིའི་ད་སྐྱེས་བུ་ཨ་ནི་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཕེབས་བྱས་ནས། ད་ཅིག་ག་རེ་ཟེར་དགོས་རེད། ང་རང་ཚོའི་ཅིག་དེ་རིང་ཁ་སང་མ་སོང་ནས་ད་མཁས་པའི་འབྱུང་ཁུངས་འདྲ་པོ་ཅིག་རེད་པ། མཁས་པའི་འབྱུང་ཁུངས་འདྲ་པོ་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་ཅིག་དངོས་གནས་དྲང་གནས་དཔེ་ད་གཙོ་བོ་དེ་ཅིག་ག་རེ་ཟེར་དགོས་རེད། ད་རྗེ་རིན་པོ་ཆེ་གི་ཐུགས་བསྐྱེད་སྨོན་ལམ་རེད་པ། ད་གཙོ་བོ་དེ་ད་དཔེ་སྟོན་པ་ཐུབ་པའི་དབང་པོའི་ལུང་གིས་ཟིན་པ་འདུག་སེ་བྱས། དེའི་སྒོས་སུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་བསྐྱེད་སྨོན་ལམ། དེའི་ནང་ཚན་ནས་ཨ་ནི་དངོས་སུ་ཕྱག་འདེབས་པ་པོ་རྗེ་འཇམ་དབྱངས་ཆོས་རྗེ་དེ་འདྲའི་གི་ད་སྐྱེས་བུ་དམ་པ་མང་པོས་ཐུགས་སྨོན་མཛད་པའི་གི་རྟགས་དེ་ད་གསལ་པོ་ཅིག་ང་ཚོ་ཆགས་ཀྱི་འདུག་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ཅིག་དགོན་པ་དེ་འདྲའི་ཅིག་ལ་ཡ་ད་ང་རང་ཚོ་མཉམ་ཞུགས་ཞུ་ཡ་མཉམ་ཞུགས་བྱས་ཟེར་ནས་མི་འདུག་དགོན་པ་དེ་འདྲའི་གི་སྒྲིག་ཁོངས་ལ་ཡ་སླེབས་ཐུབ་པ་དེ་ཨ་ནི་སོ་སོ་ཅིག་ང་རང་ཚོ་ང་རང་དབུས་པའི་རེད་པ། ད་ཅིག་ཚང་མ་ལོ་ང་རང་ཚོ་དེ་གི་ཚང་མ་ལོ་དེ་ཨ་ནི་དཔེ་སྐྱེ་བ་ཚེ་རབས་སྔོན་མ་རྣམས་སུ་ཨ་ནི་དཔེ་ལས་དང་སྨོན་ལམ་ཨ་ནི་ཅིག་དེ་འདྲའི་མང་པོ་ཅིག་གི་ད་གྱུར་པ་རྒྱུ་རྐྱེན་རྟེན་འབྲེལ་སྣ་ཚོགས་པ་ཅིག་གིས་གྲུབ་པ་མ་གཏོགས་ཅིག་གི་ད་ག་ཚོད་རྐྱེན་དབང་གི་སློབ་གྲྭ་ཅིག་ནང་ཚུད་པའི་བཟོ་འདྲ་ཅིག་ད་དགོན་པ་ཅིག་ག་རེ་ཟེར་དགོས་རེད། ད་དགོན་པ་སྤྱི་བཏང་དགོན་པ་ཅིག་ནང་སླེབས་པ་དང་ཁྱོན་འདྲ་གི་མ་རེད་བསམ་གྱི་འདུག་ད་དེ་དཔེ་རྒྱུ་རྐྱེན་རྟེན་འབྲེལ་སྣ་ཚོགས་དཔེ་དངོས་གནས་དྲང་གནས་ཀྱི་ང་རང་ཚོའི་ཚེ་སྔ་མ་བསོད་ནམས་མང་པོ་བསགས་པའི་འབྲས་བུ་ལ་བརྟེན་ནས་འདི་འདྲས་ཅིག་དང་འཕྲད། དགོན་པ་འདི་འཕྲད་པ་ལ་བརྟེན་ནས་ཨ་ནི་འདིའི་ནང་ལ་བཞུགས་པའི་ད་དཔེ་དགེ་བའི་བཤེས་གཉེན་ཚད་དང་ལྡན་པ། དངོས་གནས་དྲང་གནས་ཀྱི་ད་ང་རང་ཚོའི་གྲྭ་ཚང་ནང་ལ་ཡོད་པའི་གི་ཨ་ནི་དཔེ་ཁྲིད་དགེ་རྒན་རྣམ་པ་འདི་གས་དེ་ད་དངོས་གནས་དྲང་གནས་ད་ཅིག་ག་རེ་ཟེར་དགོས་རེད། ད་སོ་སོ་ལ་ཡ་ད་སངས་རྒྱས་ཡ་གི་ད་ལམ་དཔེ་ཡ་ཁྲིད་མཁན་གྱི་ད་ཅིག་དགེ་རྒན་ད་འདུག་སེ་ཆགས་བསྡད་དུས་ད་ཞེ་པོ་ཅིག་རྩ་ཆེན་པོ་རེད་པ། སེམས་འདི་འདྲའི་དགེ་རྒན་བཟང་པོ་དགེ་བའི་བཤེས་གཉེན་ཚད་དང་ལྡན་པ་དེ་འཕྲད་ཐུབ་པ་དེ་གྲྭ་ཚང་འདིའི་བཀའ་དྲིན་ལ་བརྟེན་ནས་ཨ་ནི་འཕྲད་ཐུབ་པ་བྱུང་། ཨ་ནི་དེ་ལ་བརྟེན་ནས་ད་དཔེ་གཞུང་ཆེན་གྱི་དཔེ་ཁྲིད་ཞུས་བྱས་ནས་ཨ་ནི་དཔེ་གང་དཔེ་དཔེ་ཁྲིད་ཞུས་པ་དེ་ཨ་ནི་དཔེ་ད་ཆོས་རའི་ནང་ལ་ཕར་བགྲོ་གླེང་གནང་བྱས་ནས་རེད་པ། ཨ་ནི་ལུང་རིགས་ཀྱི་ཕར་བརྡར་ཤ་བཅད་བྱས་ནས་ཨ་ནི་ཅིག་དཔེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡང་གོང་མཐོར་བཏང་བྱས་ནས། ད་དེ་འདྲས་ཀྱི་ཅིག་ཕ་གིའི་དངོས་གནས་དྲང་གནས་ད་ཆོས་ངོ་མ་དེ་ད་སྒྲུབ་ཐུབ་ཡ་གི་ད་གོ་སྐབས་བཟང་པོ་ཞེ་པོ་ཅིག་ད་ཆགས་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲས་ཡིན་དུས་ང་རང་ཚོ་འདི་གའི་ཚང་མ་ལོ་དེ་སྐལ་བ་བཟང་པོ་གོ་སྐབས་བཟང་པོ། ཅིག་དངོས་གནས་དྲང་གནས་ད་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ ད་འདོད་ཀྱི་མེད་པ་ཡིན་ན་ནི་ཡང་གནས་ཚུལ་ཐ་དད་རེད་མ་གཏོགས། ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་འདོད་ཡོད་ན་ད་འདི་ལས་ལྷག་པ་ད་འགྲོ་ས་མེད་པ་ཅིག་ད་གནས་སྟངས་ཅིག་ཕལ་ཆེར་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་དེ་ཙམ་མ་ཡིན་པའི་ཅིག་གྲྭ་ཚང་རང་གི་ཐོག་ནས་མི་ཅིག་གང་ཅིའི་ཐད་ལ་འཛིན་སྐྱོང་གནང་ཡ་རེད། གསོ་བ་ཞབས་ཏོག་གནང་ཡ་རེད། ཞལ་ལག་གནང་ཡ་རེད། ཅིག་ཕ་གིའི་ཆ་ཚང་དེ་ཕ་གིའི་སྔ་མོ་བོད་ལ་ཡིན་ན་ཡང་འདི་ག་ཙམ་ཅིག་ཁོ་ག་རེ་ཟེར་དགོས་རེད། དེ་རིང་ཁ་སང་ནང་བཞིན་གྱི་དེང་དུས་དང་མཐུན་པ་ཅིག་མེད་པ་ཡིན་དུས་ཡང་འཚོ་བ་དེ་ཚོ་སོ་སོས་མཁོ་སྒྲུབ་གནང་དགོས་ཀྱི་འདུག་བ། ཅིག་ག་རེ་སློབ་གཉེར་བྱེད་དུས་ཨ་ནི་རྩམ་པ་ཆད་པ་རེད་ཟེར་རོ། དེ་འདྲས་ཀྱི་གནས་སྟངས་མང་པོ་ཞིག་འདུག་བ། རེད་པ། དེ་དེ་འདྲས་མ་ཡིན་པ་བྱས། དེ་རིང་ཁ་སང་སོ་སོའི་ཞལ་ལག་མཆོད་ཡ་ཡིན་ནའི་རེད། བཞུགས་ས་ཡིན་ནའི་རེད། ཨ་ནི་ཅིག་དེ་གའི་མཐུན་རྐྱེན་དེ་དཔེ་དེ་ཆ་ཚང་ཅིག་ད་དཔེ་མགྲོན་ཁང་ཆེན་པོ་ཅིག་ནང་སླེབས་པའི་བཟོ་འདྲ་ཅིག་ཁོ་ཕ་གིའི་ཅིག་ཆ་ཚང་བ་ཅིག་ཡོད་བསྡད་པའི་གནས་སྟངས་དེ། ད་དེ་ཚོ་ཅིག་གྲྭ་ཚང་རང་གི་ཅིག་ཕ་གིའི་མཁས་པ་གོང་མ་རྣམས་ཀྱི་ཐུགས་བསྐྱེད་སྨོན་ལམ་དང་། ཨ་ནི་སྐབས་སུ་བབ་པར་གྲྭ་ཚང་གི་ད་ཕྱག་ལས་གནང་མཁན་དང་མཁན་རིན་པོ་ཆེ་དང་། ཨ་ནི་ཕྱག་མཛོད་ད་འདི་ག་ཚང་མས་ཕ་གིའི་སྐུ་ལས་བསྐྱོན་པའི་འབྲས་བུ་ད་འདུག་སེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད་དངོས་གནས་དྲང་གནས་ང་རང་ཚོ་འདི་ག་ཚང་མ་ལོ་འཛོམས་ས་དེ་ནོར་མེད་པ་ཅིག་དང་། དེ་ལས་ལྷག་པའི་ད་ཅིག་ཕ་གིའི་སླེབས་ས་མེད་པ་ཅིག་གནས་སྟངས་ཡིན་པ་ཡིན་དུས་ན། དགོན་པ་དེ་རྩ་ཆེན་པོ་ཅིག་དང་། ཨ་ནི་དགོན་པ་དེའི་བཀའ་དྲིན་དེ་དུས་ནམ་ཡང་མ་བརྗེད་པ་བྱས་ནས། ཨ་ནི་གང་དེ་བསླབ་པ་སློབ་གཉེར་གནང་པ་དེ། ཨ་ནི་ང་རང་ཚོའི་ཕ་གིའི་ཅིག་ག་རེ་ཟེར་དགོས་རེད། ཐོས་དོན་སྒྲུབ་ལ་གཞོལ་བ་ཟེར་ནས་གསུངས་པ་ནང་བཞིན་གྱི་གང་བསླབ་པ་སློབ་གཉེར་གནང་པ་དེ་ང་རང་ཚོ་ཕ་གིའི་རྒྱུད་ཐོག་ཏུ་འཇགས་ཐུབ་པ་བྱས་ནས་རེད་པ། ཨ་ནི་ཅིག་དངོས་གནས་དྲང་གནས་ད་ཅིག་གཙོ་བོ་དེ་ད་ག་རེ་ཟེར་དགོས་རེད། ད་ཆོས་ཀྱི་ཕུང་པོ་84000་གི་ཕ་གིའི་ད་ཅིག་བརྗོད་བྱ་རུ་ད་ཅིག་ང་རང་ཚོའི་བསླབ་པ་གསུམ་གྱི་ཉམས་ལེན་འདི་དཔེ་མཐིལ་ཕྱིན་པ་ཡག་པོ་ཞིག་བྱུང་བ་ཡིན་ན། རེད་པ། ཨ་ནི་རེད་པ། དཔེ་རྨང་གཞི་འདྲ་པོ་དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡོད་པའི་ཐོག་ལ་ཡ། ཨ་ནི་ཕ་གིའི་ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པའི་དེ་གཉིས་ཀྱིས་ཨ་ནི་ཕ་གིའི་གྲོགས་བྱེད་ཐུབ་པ་བྱུང་བ་ཡིན་ན། ཨ་ནི་དེའི་ཐོག་ནས་དངོས་གནས་ད་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ཆོས་ཕྱོགས་ཐོག་ནས་ཞུས་ན་ད། དལ་འབྱོར་ཐོབ་པ་དོན་དང་ལྡན་པ་ཟེར་ནས་མི་འདུག་གང་ལྟར་དངོས་གནས་ཅིག་ཆོས་དང་མཐུན་པའི་མི་ཚེ་མཐར་ཕྱིན་པ་ཅིག་ཡོང་ཐུབ་ཡས་ཀྱི་གནས་སྟངས་ཆ་ཚང་བ་དེ་ད་འདིའི་ཐོག་ནས་ཡོང་ཐུབ་ཀྱི་ཡོད་པ་ཡིན་དུས། ཨ་ནི་ཅིག་ཕ་གིའི་དེ་འདྲས་ཀྱི་ཐོག་ལ་ཡ་ང་ཚོ་ཚང་མ་ལོག་གིས་འབད་བརྩོན་གནང་གི་ཡོད་རེད། དཔེ་བསླབ་པ་སློབ་གཉེར་གནང་ཡག་དང་། རྩོད་སྦྱང་གནང་ཡག་དང་། སྐྱོར་སྦྱང་གནང་ཡག་དང་། དེ་ཚོ་ཚང་མ་དཔེ་ཞེ་དྲག་གི་སྔོན་གྱི་སྲོལ་བཟང་པོ། དཔེ་མཁས་པ་གོང་མ་རྣམས་ཀྱིས་ཕར་སྲོལ་བཏོད་པ་ནང་བཞིན་གྱི། ཨ་ནི་དཔེ་ད་ལྟ་བར་དུ་ད་གཙོ་བོ་དེ་མི་ད་ག་རེ་ཟེར་དགོས་རེད། མཁས་པ་གོང་མ་རྣམས་ལྷག་དོན་དུ་ང་ཚོ་བཙན་བྱོལ་ལ་ཕེབས་ནས་ད་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་ཐུགས་བསྐྱེད་སྨོན་ལམ་དང་། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། ཨ་ནི་དཔེ་ད་གཞིས་ཆགས་དང་། ཨ་ནི་དགོན་པ། ཨ་ནི་གྲྭ་ས་གྲྭ་ཚང་ཚུགས་ཐུབ་པ་བྱས། དེའི་ཐོག་ནས་ཨ་ནི་མི་ད་ཐོག་མར་སྦག་ས་ཆོས་སྒར་ནས་བྱས་ནས་མི་ང་རང་ཚོའི་མཁན་ཟུར་རིན་པོ་ཆེ་དམ་པ་རྒན་པད་མ་རྒྱལ་མཚན་གྱིས་ཐུགས་ཁུར་ཞེ་པོ་ཅིག་བཞེས་བྱས་ནས། དེ་དུས་སྐུ་ལས་ཞེ་པོ་བྱུང་ཡོད་ས་རེད་པ། འདི་གསུང་གི་འདུག་སྐུ་ལས་ཞེ་པོ་བྱུང་ཡོད་རེད། རེད་དེ་ཡིན་ནའི་དཔེ་ངལ་བ་ཁྱད་དུ་བསད་བྱས་ནས། རིན་པོ་ཆེ་རང་ཡང་དཔེ་གྲྭ་པ་གྲྭ་རྐྱང་དང་མཉམ་དུ་དཔེ་ཅིག་ག་རེ་ཟེར་དགོས་རེད། ད་དངོས་གནས་བྱས་ན་བློ་གསལ་གླིང་གི་མཁན་པོ་གནང་ཚར་རེད། འབྲི་གུང་ཁྲི་པ་གནང་། ལྷོད་ལྷོད་བཞུགས་ནས་འགྲིག་གི་ཡོད་རེད་དེ། དཔེ་དགོན་པ་དེ་ཡར་ཚུགས་ཐུབ་ཡ་རང་ལ་ཡ་དགོངས་པ་དམིགས་ཡུལ་དགོངས་པ་བཅངས་བྱས་ནས། དཔེ་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནས། རིན་པོ་ཆེ་གིས། མཁན་ཟུར་རིན་པོ་ཆེ་གིས་ཐུགས་ཁུར་ཆེན་པོ་བཞེས། དེ་ནས་རིམ་པས་ད་ང་རང་ཚོའི་རྒན་ཚུགས་ཁང་མཁན་ཟུར་རིན་པོ་ཆེ་རྒན་ཡེ་ཤེས་ཐུབ་བསྟན། ཐུགས་ཁུར་ཆེན་པོ་ཞེ་པོ་བཞེས་འདུག་བ། ཕྱག་དཔེ་དཔེ་ཁྲིད་གནང་ཡག་ད་དེ་ཚོ་ལ། ཨ་ནི་གྲྭ་ཚང་ཕ་གིའི་འཚོ་བའི་མ་དངུལ་དེ་ཚོ་ཅིག་རྒན་རིན་པོ་ཆེ་སྐུ་མདུན་སྐབས་ལ་ཡ་རེད་པས། འདི་འདྲ་རེད་བ། འཚོ་བའི་མ་དངུལ་དེ་རྒན་ཡེ་ཤེས་ཐུབ་སྐབས་ལ་ཡ་དབུ་ཚུགས་པ། འོ་དེ་འདྲས་དེ་འདྲས་བྱུང་འདུག་བ། དེ་ལྟར་རྒན་ཡེ་ཤེས་ཐུབ་ཀྱིས་སྔོན་མ་བཀའ་གནང་གི་རེད་ཟེར། དཔལ་འབྱོར་མཁོ་སྒྲུབ་དེ་ཚོ་ཞེ་པོ་གནང་རྗེས། ད་བློ་གསལ་གླིང་ལ་སྒོར་མོ་100000་ཡོད་རེད་ད་ཞེས་ངོམ་སོ་བསྐྱོན་པ་རེད། ད་དེ་རིང་ཁ་སང་100000་ཟེར་དུས་མི་སྒེར་པ་གཅིག་གི་ད་དཔལ་འབྱོར་གྱི་གནས་སྟངས་ཆགས་ཀྱི་ཡོད་རེད་བ། འོ་ཙི་དེ་དུས་བློ་གསལ་གླིང་ལ་100000་ཡོད་རེད་ད་ཞེས་རྒན་རིན་པོ་ཆེ་དཔེ་ཕྱག་དཔེ་དཔེ་ཁྲིད་ད་བཀང་གནང་གི་ཡོད་རེད་དེ། དེ་དང་ཞོར་ལ་ཡ་གྲྭ་ཚང་གི་ཕ་གིའི་འཚོ་བ་དང་དེ་ཚོའི་ཐོག་ལ་དཔེ་ཐུགས་ཁུར་བཞེས་ནས། ད་ག་ནང་བཞིན་གྱི་འབྲི་གུང་མཁན་ཟུར་རིན་པོ་ཆེ་རྒན་བློ་བཟང་ཉི་མ་རེད་བ། རྒན་ཉི་མ་བཞུགས་རེད། འོང་ད་དེ་འདྲ་བྱས་ནས་ མཁན་ཟུར་རིན་པོ་ཆེ་དང་རྒན་རིན་པོ་ཆེ་རྣམ་པ་ཚོས་ཚང་མས་རྦད་དེ་ཐུགས་ཁུར་ཆེན་པོ་བཞེས་བྱས་ནས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་འདུག་བྱས་བྱུང་ཡོད་རེད། ད་ག་ནང་བཞིན་གྱི་དགའ་ལྡན་ཁྲི་ཟུར་རི་རྫོང་རིན་པོ་ཆེ། རི་རྫོང་རིན་པོ་ཆེ་གི་ཐོག་ལ་ཡ་ད་གྲྭ་ཚང་གི་རྒྱུགས་སྤྲོད་ཀྱི་ད་ཨ་ནི་ཅིག་ཕ་གིའི་ཁྲིམས་དང་སྒྲིག་འཛུགས་ཅིག་ཕ་གིའི་ཡང་ཁོ་ཅིག་རྩ་བའི་རྨང་གཞི་དང་དེ་ཚོ་ཡག་པོ་ཡོད་རེད། དེ་ལས་ཡིན་ན་ཁོ་ཕ་གི་དུས་ཚོད་དང་མཐུན་པ་དང་དེང་རབས་དང་མཐུན་པ་ཅིག་ཐོག་ལ་ཕར་ཕེབས་ཐུབ་ཡ་ལ་ཡང་རིན་པོ་ཆེ་སྐུ་ལས་ཞེ་པོ་ཅིག་བསྐྱོན་འདུག་བ། འོ་བྱས་ནས་ཁོང་རྣམ་པ་ཚོས་ད་རྦད་དེ་སྐུ་ལས་མང་པོ་བསྐྱོན་པའི་འབྲས་བུ་ལ་བརྟེན་ནས། ཨ་ནི་ད་ད་ལྟ་ང་རང་ཚོ་དངོས་གནས་དྲང་གནས་ཅིག་དངོས་གནས་ཅིག་ག་རེ་ཟེར་དགོས་རེད་ད། པའི་བཞུགས་ས་སློབ་གཉེར་གནང་ས་ཞལ་ལག་མཆོད་ཡ་ཚང་མ་མཐུན་རྐྱེན་འཛོམས་བྱས་ནས་ཁོང་ཚོ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ཤག་འདི་ང་རང་ཚོ་དུས་ནམ་ཡང་ཨ་ནི་བརྗེད་ཐབས་མེད་པ་ཅིག་དང་། ཨ་ནི་ཁོང་རྣམས་ཚོས་ད་བཀའ་དྲིན་རྗེས་སུ་དྲན་ནས་བཀའ་དྲིན་གསབ་ཡ་དེ་ཨ་ནི་གཞན་པའི་ཐོག་ནས་ད་ག་རེ་ཟེར་དགོས་རེད། ཁོང་རྣམ་པ་ཚོའི་དགོངས་པ་དང་མཐུན་པ་ཅིག་ང་ཚོ་འགྲོ་ཐུབ་ཡ་གི་ཚང་མ་ལོག་ད་ཐུགས་ཁུར་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཁོང་རྣམ་པ་ཚོའི་དགོངས་པ་དེ་ཨ་ནི་དཔེ་སངས་རྒྱས་ཀྱི་བསྟན་པ་རེད་བ། ཨ་ནི་དཔེ་ད་མི་ཉམས་རྒྱུན་འཛིན་གནས་ཐུབ་ཡ། ཨ་ནི་ཅིག་ཕ་གི་དེའི་ནང་ནས་ཨ་ནི་ཅིག་ཕ་གི་ད་གྲྭ་ཚང་འདི་ཨ་ནི་བསླབ་པ་སློབ་གཉེར་དེ་ཚོ་ཡག་པོ་བྱས་ནས་ཁྲིམས་སྒྲིག་འཛུགས་དང་བསླབ་པ་སློབ་གཉེར་ཡག་པོ་ཡོང་ཡ་དེ་ཁོང་རྣམ་པ་ཚོས་ད་དམིགས་ཡུལ་ཟེར་ནས་མི་འདུག་ཅིག་ཕ་གི་ང་རང་ཚོ་ལ་རེ་བ་དང་མ་སོང་དེ་གནང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་འདི་ང་རང་ཚོས་སྒྲུབ་ཐུབ་ན་ཨ་ནི་དེ་ལས་ལྷག་པའི་ད་བཀའ་དྲིན་རྗེས་དྲན་ཞུ་ཐུབ་ཡ་མེད་པ་ཡིན་པ་འདུག་སེ་ཆགས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཚང་མ་ལོག་ཐུགས་ཁུར་བཅངས་བྱས་འོ་ད་འདུག་སེ་བྱས་ནས་ཕ་གི་ད་ལྟ་བར་དུ་ཡག་པོ་གནང་དང་གནང་བཞིན་པ་དཔེ་ཞེ་དྲག་གི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་ཡིན་ནའི་གྲྭ་ཚང་ང་རང་ཚོ་གྲྭ་ཚང་རིན་པོ་ཆེ་ལ་ཡ་ཞེ་དྲག་གི་བསྔགས་བརྗོད་གནང་གི་འདུག་བ། སྔོན་མ་དེ་2019ལོ་དགའ་ལྡན་ལྔ་མཆོད་ལོ་600ལོ་དེའི་སྐབས་ལ་ཡ་རྩོད་སྲིད་ལ་ཡ་ཕེབས་བྱས། ཨ་ནི་དེ་རྩོད་པ་ག་ཞུ་རེད། དམ་སྲི་ལ་ཆིབས་བསྒྱུར་གནང་བ་རེད། དེ་དུས་སྐུ་མདུན་བཀའ་གནང་སོང་བ། དངོས་གནས་དྲང་གནས་གྲྭ་ཚང་འདྲ་འདྲའི་ནང་ནས་མ་འདྲ་བྱས་ནས་བཤད་ཤེས་ཀྱི་ཡོད་རེད་ལ། པའི་མིང་དོན་མཚུངས་པ་ཅིག་འདུག་ད། ཅེས་སྐུ་མདུན་ཡིན་ནའི་བཀའ་སློབ་དེ་འདྲས་ཕེབས་ཡོད་རེད། ཅེས་ད་དེ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་འདྲས་ཕེབས་པ་ཟེར་དེ་ལས་སླ་པོ་ཅིག་དང་ཅིག་སྙན་པོ་བྱས་ནས་གསུང་མཁན་ཅིག་རྩ་བ་ཉིད་ནས་མ་རེད་བ། ཅེས་དེ་འདྲས་ཡིན་དུས་དངོས་གནས་དགུང་ལོ་གཞོན་པ་ཚོས་ད་སློབ་གཉེར་གནང་མཁན་དེ་ཚོ་ཧུར་ཐག་དང་དཔེ་ཞེ་པོ་ཅིག་གི་ཡག་པོ་ཡོང་གི་ཡོད་པའི་ད་རྟགས་གསལ་པོ་འདུག་སེ་ཐོན་ཐུབ་པ་འདུག་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ང་རང་ཚོའི་འདི་གཅིག་ཕ་གི་བསླབ་པ་སློབ་གཉེར་དང་དེ་ཚོ་གཅིག་ག་རེ་ཟེར་དགོས་རེད། ད་རྒྱུན་བསྲིང་ཡག་དང་མུ་མཐུད་དགོས་ཡག་གི་གནས་སྟངས་ཅིག་ཡིན་དུས་ཨ་ནི་གཅིག་ཕ་གི་ཚང་མ་ལོག་ད་ལྟའི་བར་དུ་ཐུགས་ཁུར་བསྐྱངས་དང་བསྐྱངས་བཞིན་པ་ཞེ་དྲག་ཡག་པོ་ཡོད་རེད། ཨ་ནི་ད་དུང་དཔེ་མུ་མཐུད་ནས་གཅིག་ཕ་གི་ཡག་པོ་ཡོང་ཡག་ལ་རེད་པ། ཨ་ནི་གཅིག་ག་རེ་ཟེར་དགོས་རེད་ད། གཅིག་ག་རེ་ཟེར་དགོས་རེད། ཚང་མ་ལོག་ཐུགས་ཁུར་བཞེས་རོགས་བྱེད་བྱེད་བྱེད་ཞུ་ཡ་འོ་ད་འདུག་བྱས་ནས་ད་འདི་ད་ག་ཚོད་ང་རེད་ད་འདི་རེད་ཅིག་ཡིན། ཁ་ཐུག་ག་རེ་དྲན་པ་དེ་ད་འདུག་ཞུ་བཤད་མ་གཏོགས་ངས་འདི་བང་འགྲིག་པོ་དང་སྙན་པོ་དང་དེ་འདྲ་རྩ་བ་ཉིད་ནས་མེད། བྱས་ཙང་དེ་ཡིན་དུས་འོ་དེ་འདྲ་ཟིན། ཨ་ནི་ད་ང་རང་ཚོས་ད་ཕུགས་རྒྱང་རིང་པོའི་ཐོག་ནས་དགོངས་པ་བཞེས་པ་ཡིན་ན་ད་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོའི་དགོན་པ་གྲྭ་ཚང་ཟེར་ཡ་དེ་མུ་མཐུད་གནས་དགོས་ཡ་གནས་སྟངས་ཅིག་ཏུ་ཆགས་བསྡད་ཀྱི་འདུག་བ། དགོན་པ་གྲྭ་ཚང་ཟེར་མུ་མཐུད་གནས་དགོས་ཀྱི་ཡོད་རེད། གནས་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཅིག་ཁོ་ཕ་གིའི་རྒྱུན་དེ་མཐུད་བྱས་ནས་རེད་བ། འདུག་སེ་ཡོང་དགོས་པ་ཡིན་དུས་ད་དཔེ་སྦག་ས་ནས་ཕེབས་པའི་རྒན་བགྲེས་པ་ཚོས་དཔེ་སྐུ་ལས་ཞེ་པོ་བསྐྱོན་བྱས་ནས་ད་ལྟ་བར་དུ་འཚོ་དང་མ་སོང་ཟིན་བྱས་ནས་ད། ད་དཔེ་སྦག་ས་ནས་ཕེབས་པ་ཉུང་ཤས་ཅིག་མ་གཏོགས་ད་ཡོད་མ་རེད། དེ་ནས་ད་ལྟ་ད་དགེ་བཤེས་ཚོ་ད་ད་ལྟ་ང་རང་ཚོ་ཚང་མས་འདི་གནང་གི་ཡོད་རེད། དེ་ལས་ཡིན་ནའི་ད་ཅིག་ཁོ་ཕ་གིའི་ག་རེ་ཟེར་དགོས་རེད། རྒྱུན་གནས་དགོས་པ་ཡིན་དུས་ཙང་ནས་ཨ་ནི་ཅིག་ད་དཔེ་གྲྭ་རྒྱུན་གྱི་ཐོག་ནས་རེད་བ། ཨ་ནི་ཅིག་ཕ་གིའི་ད་རྒྱ་ནག་གི་སྲིད་བྱུས་ཟེར་ནས་མི་འདུག་གང་ལྟར་ད་ང་ཚོ་བོད་ནས་ཡོང་མཁན་དེ་དཀོན་པོ་ཞེ་པོ་ཆགས་ཀྱི་འདུག་བ། དཀོན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནས་ཅིག་ཕེབས་ཕེབས་ཅིག་ཡོང་མཁན་དེ་ཡག་ཐག་ཆོད་ཡོད་རེད། དེ་ལས་ཡིན་ནའི་དེའི་ཅིག་སྔན་མ་ནང་བཞིན་གྱི་ཁོ་འབད་འབད་ལྷུག་ལྷུག་དེ་མེད་པའི་གནས་སྟངས་ཅིག་འདུག་སེ་ཆགས་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ད་ཅིག་ཕ་གིའི་དེ་ཚོའི་ཐོག་ལ་ཡང་ང་རང་ཚོས་ཅིག་ཕ་གིའི་ག་འདྲས་བྱས་ནས་ད་ཡར་རྒྱས་བཏང་ཐུབ་ཀྱི་འདུག་དེ་ཚོའི་ཐོག་ལ་ཡང་ང་རང་ཚོས་དགོངས་པ་གཏིང་ཟབ་པ་བཞེས་ཡ་ཅིག་དང་འཆར་གཞི་དེ་མ་བཟོ་ནས་ཡང་ག་རེ་ཟེར་དགོས་རེད་ད། སྔན་མ་ཡིན་ན་ད་དགོན་པ་གྲྭ་ཚང་མཚན་སྙན་གྲགས་ཁོ་རང་རང་གི་ཚུར་ཡོང་ཡ་ཅིག་གནས་སྟངས་ཆགས་ཀྱི་ཡོད་རེད། ད་ལྟའི་འཛམ་བུ་གླིང་གི་གནས་སྟངས་དང་གནས་ཚུལ་མང་པོ་ཅིག་གི་ཐོག་ནས་འདི་ཡོང་ཐུབ་ཀྱི་མེད་པ་ཡིན་དུས་ཡང་འདི་ཚོ་ཅིག་ང་རང་ཚོ་མཁོ་སྒྲུབ་ཡོང་ཡ་ད་ཅིག་ཐོག་ལ་ཡ་ཚང་མ་ལོག་གི་ཡང་བསམ་བློ་གསར་པ་དང་འཆར་གཞི་དེ་མ་བཟོ་ནས་གསར་པ་ཅིག་ཕར་འདུག་གནང་ཐུབ་པ་ཡིན་ན་ཨ་ནི་འདི་ཏན་ཏན་ ཕན་ཐོགས་ཆེན་པོ་དང་ཅིག་དགོས་པ་རྒྱུ་མཚན་ཆེན་པོ་འདུག་བསམ་གྱི་འདུག་ཨ་ནི་སྤྱིར་བཏང་མི་ཅིག་ད་ལྟ་གྲྭ་ཚང་གི་སློབ་གྲྭའི་ནང་ལ་ཡིན་ནའི་སློབ་སྦྱོང་གནང་མཁན་ད་སྤུ་གུ་དེ་ག་སོགས་རང་400་500་དེ་འདྲས་ཡོད་པའི་གནས་སྟངས་གནས་ཚུལ་གོ་ཡ་འདུག་དེ་ཚོ་ཞེ་དྲག་དགའ་པོ་བྱུང་སོང་། ཞེ་དྲག་ཡག་པོ་རེད་བསམ་སོང་། ཨ་ནི་ཁ་སང་ངའི་མི་སྣ་ཡར་བཅར་བའི་སྐབས་ལ་ཡར་ཁོང་ཚོ་བང་བསྒྲིགས་བྱས། གཞོན་སྐྱེས་ག་ཚོད་གཞོན་པ་མང་པོ་ཞེ་པོ་འདུག་བ། ཨོ་ཙི་དེ་ཡིན་དུས་ཞེ་པོ་ཅིག་དགའ་པོ་བྱུང་སོང་། ང་རང་ཡིན་ནའི་ཨ་ཙི་ད་དཔེ་ཅིག་ག་རེ་ཟེར་དགོས་རེད། མུ་མཐུད་ངེས་དེ་མ་སོང་ནས་འདུག་བ་བསམ་པ་རེད་ཅིག་དེ་འདྲ་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ཅིག་ཕ་གི་སྤུ་གུ་གཞོན་སྐྱེས་དེ་ཚོ་ད་དཔེ་དགེ་རྒན་རྣམ་པ་ཚོས་ཅིག་ཞེ་པོ་ཅིག་ད་གཟིགས་རྟོག་གནང་བྱས་ནས། ད་དཔེ་སྤུ་གུ་གསོ་སྐྱོང་བྱས་ཟེར་དེ་ལས་སླ་པོ་ད་ཁྱོན་ནས་ཡོད་མ་རེད། ཡིན་ནའི་ཅིག་ཕ་གིའི་རྒན་ལགས་རྣམ་པ་ཚོས་ག་སོགས་བཟོད་བསྲན་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་གཟིགས་རྟོག་གནང་བྱས་ནས་ཨ་ནི་ཅིག་ཕ་གིའི་ཞེ་དྲག་གི་ཡག་པོ་ཡོད་ས་རེད། ས་དེ་འདྲ་ཡིན་དུས་དཔེ་དགེ་རྒན་རྣམ་པ་ཚང་མ་ལོག་ལ་ཡ་དམིགས་བསལ་གྱི་ཨ་ནི་དཔེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་གི་དེ་འདྲའི་གི་འདོད་པ་བྱུང་། ཨ་ནི་ཨོ་དེ་འདྲའི་བཟོ་འདྲ་ཅིག་རེད་ཤག་བྱས་ཙང་དེ་ཡིན་དུས་ཨ་ནི་ང་རའི་གནས་སྟངས་ཆ་ནས་ཞུས་པ་ཡིན་ནའི་ད་གིན་མཁན་རིན་པོ་ཆེ་གིས་བཀའ་གནང་བ་ནང་བཞིན་རེད། ད་གླིང་སྤྲུལ་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་ཨ་ནི་གདན་ས་ཆེན་པོ་ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པ་ལ་ཡ་སྒྲིག་ཞུགས་བྱས། ཨ་ནི་དེའི་ནང་ནས་ཨ་ནི་གྲྭ་ཚང་བློ་གསལ་གླིང་ལ་ཡ་བསླབ་པ་སློབ་གཉེར་གནང་བྱས་ནས་ཨ་ནི་གཅིག་ཕ་གིའི་དགེ་བཤེས་ཀྱི་ཨ་ནི་མཚན་རྟགས་བཞེས་བྱས་ནས་ཨ་ནི་རིམ་པས་ཅིག་ད་དེ་འདྲའི་ཕ་གིའི་ག་སོགས་རེད། འོ་ད་དེ་འདྲས་བྱས་ནས་བསྟན་པའི་བྱ་བ་རྒྱ་ཆེན་པོ་གནང་མཁན་དེ་འདྲས་འདུག་བྱས་ནས་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་གནས་སྟངས་དེ་འདྲས་ཆགས་བསྡད་ཤག་ང་རང་ཡིན་ནའི་ཅིག་ཕ་གིའི་ཚང་མ་དགོན་པ་ལ་སྒྲིག་ཞུགས། དེ་དུས་ང་ཚོ་སྒྲིག་ཞུགས་བྱེད་པའི་སྐབས་ལ་གྲྭ་ཚང་མཁན་རིན་པོ་ཆེ་དེ་ཨ་ནི་རི་རྫོང་ག་ཞུ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་རི་རྫོང་རིན་པོ་ཆེ་འོ་འདུག་བྱས་ནས་རེད་ཤག་བྱས་ཙང་དེ་ཡིན་དུས་རིན་པོ་ཆེ་རྡ་རམ་ས་ལ་ཡར་ཆེད་མངགས་ཡར་ཕེབས་སོང་། ཕེབས་ནས་ང་ཚོ་ད་དེ་ད་རེས་ཁ་སང་བྱེད་དུས་ད་དེ་བསུ་ག་ཕེབས་འདྲ་ཕེབས་བསུ་ལ་ཕེབས་འདྲ་འོ་དེ་འདི་རེད་ཤག་བྱས་ནས་ང་ཚོ་མཉམ་དུ་དེ་པ་ཊན་ཀོཊ་ནས་དེ་པུ་ན་བར་དུ་རི་ལི་ནང་ལྷན་རྒྱས་ཡིན་རིན་པོ་ཆེ་དང་བྱས། ཨ་ནི་དེ་ནས་པུ་ན་ནས་བྱས་ཨ་ནི་གྲྭ་ཚང་གི་ཡང་ཕེབས་བསུ་རིམ་པ་དེ་འདྲ་མང་པོ་འདུག་གྲྭ་ཚང་དུ་ཨ་ནི་དེ་ནས་གདན་ས་གསུམ་དང་རྒྱུད་གྲྭ་དང་ཚང་མ་ཕེབས་སོང་། དེ་འདྲ་བྱས་ནས་གང་ལྟར་དེ་དགོན་པ་ལ་ཡང་སྒྲིག་ཞུགས་བྱས་ནས་བྱས། ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། ཅིག་ཞེ་པོ་ཅིག་གི་ད་ཤུགས་ད་རྒྱབ་ཐུབ་ཡོད་མ་རེད་དེ། ཡིན་ནའི་འཛིན་གྲྭ་རུ་བ་ཆ་ཚང་ཅིག་ཐོན་བྱས་ནས་ཨ་ནི་མཐར་ཨ་ནི་2016་གི་ལོ་ལ་ཡ་དགེ་བཤེས་དམ་བཅའ་ཨུ་ཐུ་ཐུ་བཞག་ཐུབ་པ་འདི་འདྲའི་གོ་སྐབས་བྱུང་སོང་། བྱས་ཙང་འདི་འདྲ་ཡིན་དུས་ང་རང་ཡིན་ནའི་ཨ་ནི་ཆོས་དང་འཇིག་རྟེན་ཨ་ནི་ཅིག་གང་ཅིའི་ཐད་ནས་གྲྭ་ཚང་འདིའི་བཀའ་དྲིན་ལ་བརྟེན་ནས་ཨ་ནི་འཚོ་བསྡད་པ་ཅིག་དང་། ཨ་ནི་དགོན་པ་འདི་གི་ཨ་ནི་པའི་བཀའ་དྲིན་འདི་ཨ་ནི་དུས་ནམ་ཡང་བརྗེད་ཐབས་མེད་པ་ཅིག་གི་གནས་སྟངས་འདུག་སེ་ཆགས་བསྡད་ཀྱི་ཡོད། འོ་བྱས་ཙང་འདི་འདྲ་ཡིན་དུས་ག་རེ་ཟེར་དགོས་རེད་ད། བཀའ་དྲིན་དྲན་བཞིན་དུ་ཨ་ནི་ཅིག་ཕ་གིའི་ད་ངའི་དམིགས་བསལ་ད་ཅིག་དགོན་པ་དེ་ལ་སློབ་སྦྱོང་གང་བྱས་པ་དེ་སློབ་སྦྱོང་པས་གང་བྱས་པ་དེ་གང་ཐུབ་ཐུབ་ཀྱི་ད་མི་ལ་ཕན་ཐོགས་ཡོང་ཡག་གི་རེད་བ། ཨ་ནི་གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་དགོངས་དོན་གཞིར་བཟུང་གི་ཐོག་ནས་རེད་བ། ཅིག་ག་རེ་ཟེར་དགོས་རེད་ད། ཅིག་གང་ཐུབ་ཐུབ་ཀྱི་ཕྱི་ནང་མི་རིགས་སུ་ཡིན་ནའི་རེད་བ། ཨ་ནི་ཅིག་ཕ་གིའི་གང་ཐུབ་ཐུབ་ཕན་ཐོགས་ཡོང་ཡག་ཅིག་ཨ་ནི་སྒོས་སུ་ད་ང་རང་ཚོ་བོད་པ་ཨ་ནི་ཅིག་ད་བཙན་བྱོལ་ལ་རྒྱག་ནས་བྱས་ད་ཕྱི་རྒྱལ་ཡུལ་གྲུ་དང་ཅིག་མང་པོ་ཅིག་ལ་ཕར་གྲམ་སྟེ་འདུག་སེ་ཡོད་པ་ཡིན་དུས། ཨ་ནི་ཨ་མི་རི་ཀ་རེད། ཡུ་རོབ་ཁུལ་ཡིན་ནའི་རེད། ཨོ་སི་ཀྲོ་ལི་ཡ་ཁུལ་ཡིན་ནའི་རེད། ད་དེ་ད་དེ་མཚུངས་ཀྱི་འཛམ་བུ་གླིང་གི་ས་ཆ་མང་པོ་ཅིག་ལ་བོད་རིགས་མང་པོ་ཞེ་པོ་ཅིག་གྲམ་བྱས་ནས་འོ་དེ་འདྲས་སུ་ཡོད་པ་ཡིན་དུས། འོ་ཁོང་ཚོ་ལ་ཡང་སྐབས་དང་དུས་ལ་ཡ་ཕ་གིར་ཕྱིན། ཨ་ནི་ཅིག་ཕ་གིར་སེམས་ཤུགས་སྤར་ཡ་རེད། ཨ་ནི་ཡང་ཅིག་ཕ་གིར་ཁོ་རང་ཚོ་ཡིན་ནའི་དེང་རབས་ཀྱི་ཐོག་ནས་ད་ཅིག་མཐུན་རྐྱེན་མང་པོ་ཞེ་པོ་ཅིག་འཛོམས་བསྡད་ཡོད་རེད་དེ། ཡིན་ཅིག་བོད་ཀྱི་སྲོལ་རྒྱུན་དང་འབྲེལ་བའི་སློབ་གསོ་དང་བོད་སྐད་དང་བོད་ཡིག་དེ་འདྲས་ལ་འཐུས་ཤོར་ཅིག་འགྲོ་ཡ་གི་གནས་སྟངས་ཅིག་རྐྱེན་མང་པོ་ཅིག་འཛོམས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་ཚོ་ལ་ཡ་ད་ཅིག་ཕ་གིར་ག་རེ་ཟེར་དགོས་རེད། སོ་སོའི་ཆོས་དང་རིག་གཞུང་གལ་ཆེན་པོ་ཡིན་པ་དང་། རེད་བ། སོ་སོའི་ཆོས་དང་རིག་གཞུང་གི་རྩ་བ་དེ་ཨ་ནི་སོ་སོའི་བོད་ཀྱི་ད་སྐད་ཡིག་དེ་ལ་ཡ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙང་ནས། ཐོག་མར་བོད་སྐད་དང་བོད་ཡིག་དེ་ཚོ་ཡག་པོ་ཅིག་ཤེས་དགོས་པ་དེ་མ་རྩ་བྱས་ནས། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་ཅིག་ཨ་ནི་ཅིག་ཕ་གིར་ག་རེ་ཡིན་ནའི་འཚོ་གནས་ཐུབ་ཡ་གི་གནས་སྟངས་ཡིན་པ་དེ་ཚོའི་འགྲེལ་བཤད་རུ་བྱས། འོ་དེ་འདྲས་བྱས་ནས་ཕར་འགྲོ་ཚུར་འགྲོ་བྱས་བྱས་ནས། འོ་ད་བྱས་ནས་གང་ལྟར་མི་ལ་ཕན་ཐོགས་རུ་ག་ལ་གང་འཚམ་ཅིག་ཡོང་གི་ཡོད་པས། ཡོང་གི་འདུག་ཟེར་ནས་དེ་འདྲ་ཚུར་ཟེར་མཁན་ མང་པོ་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཅིག་ག་རེ་ཟེར་དགོས་རེད། སོ་སོ་ཅིག་དགོན་པ་ཆེན་པོ་ཅིག་ནང་བསྡད་ནས་ག་རེ་ཟེར་དགོས་རེད། ད་གང་ཤེས་པ་དེ་ངས་ཤེས་ཡ་དེ་འདྲ་ཉུང་ཉུང་ཞེ་པོ་ཅིག་རེད། ཤེས་ཚད་དམའ་བོ་ཞེ་པོ་ཅིག་རེད། ཡིན་ནའི་ཕྱི་ལ་ཕར་ཅིག་ཐོན་ཕྱིན་ནས་ཕར་མི་ལ་ཕར་སྐད་ཆ་བཤད་ག་འགྲོ་དུས་ཡང་ཁོ་དེ་ཅིག་ཕན་ཐོགས་ཅིག་ག་ལ་གང་འཚམ་ཅིག་ཡོང་གི་ཡོད་པའི་གནས་སྟངས་འདུག་ཆགས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས། གང་ཐུབ་ཐུབ་དེ་འདྲ་རུ་ཅིག་བྱེད་ཀྱི་ཡོད་པའི་ཁུལ་ཡིན། དེ་ནས་མང་ཆེ་དེ་ཡི་གེ་རྡ་རམ་ས་ལ་བསྡད་བྱས་རེད་བ། རྡ་རམ་ས་བསྡད། རྡ་རམ་ས་བསྡད་དུས་གསུང་ཆོས་ཞུ་ཡ་དང་ཡང་དུ་བ་ཅིག་སྐུ་མདུན་མཇལ་ཁ་བཅར་ཡ་དེ་འདྲའི་ཅིག་གོ་སྐབས་དེ་མང་ང་རུ་ཅིག་འདུག་ཅིག་ཆགས་བསྡད་ཡ་བྱས། ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཚ་བ་ཆེན་པོ་ཞེ་པོ་ཅིག་ཡིན་དུས། ངས་ཚ་བ་དེ་ཞེ་དྲག་དགའ་པོ་མེད། ཡང་ང་རང་གཤིས་ཀ་རེད་བ་དེ། ག་རེ་ཟེར་དགོས་རེད། སོ་སོའི་གྲང་མོ་ལ་ཡ་དགའ་པོ་ཞེ་པོ་ཅིག་ག་རེ་ཟེར་དགོས། ད་གྲང་མོ་ལ་འཕྲོད་པ་རེད་བྱུང་མི་འདུག་ས་འདི་ཡིན་དུས་ཨ་ནི་དེ་འདྲའི་གནས་སྟངས་ཅིག་ཐོག་ནས་རྡ་རམ་ས་ལ་དེ་བྱས། ཨ་ནི་ཡང་ཕར་ཚུར་འགྲོ་དགོས་ཡ་བྱས། དེ་འདྲའི་གནས་སྟངས་ཅིག་ཐོག་ནས་ད་དེ་བར་སྐབས་དམིགས་བསལ་བཅར་ཐུབ་པ་ཟེར་གྱི་བྱུང་མ་སོང་། ཡིན་ནའི་པའི་དུས་དང་རྣམ་པར་ཀུན་ཏུ་ཨ་ནི་བསྟན་པ་སྤྱི་རེད། ལྷག་པར་དུ་པའི་ད་བོད་བརྒྱུད་ནང་བསྟན་དེའི་ནང་ནས་ཨ་ནི་གྲྭ་པ་གྲྭ་ཚང་རིན་པོ་ཆེ་འདིས་ཨ་ནི་བསླབ་པ་སློབ་གཉེར་པའི་མི་ཉམས་དབྱར་མཚོ་ལྟར་འཕེལ་བ་དང་། ཨ་ནི་དགེ་འདུན་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་ཡོང་ཡ་དེ་འདྲས་ཀྱི་ཆེད་དུ་པའི་སྨོན་ལམ་དུས་རྟག་ཏུ་ཨ་ནི་སྨོན་ལམ་ཞུ་བཞིན་པ་དེ་འདྲས་ཡིན། འོ་བྱས་ཙང་དེ་འདྲས་ཡིན་དུས་ཅིག་ག་རེ་ཟེར་དགོས་རེད། ཡང་བརྗེད་པའི་བཟོ་འདྲ་ཅིག་དང་ཅིག་དེ་འདྲས་རྩ་བ་ཉིད་ནས་མེད། འོ་དེ་འདྲས་ཡིན། བྱས་བྱས་ཨ་ནི་ཚང་མ་ལོ་པའི་དེ་རིང་འདུག་སེ་མཇལ་ཐུབ་པ་ཞེ་དྲག་དགའ་པོ་བྱུང་། ཨ་ནི་པའི་ད་ལྟ་བར་དུ་ཞེ་དྲག་གི་གཙོ་བོ་མཁན་རིན་པོ་ཆེ་རིམ་བྱོན་རེད། ཨ་ནི་ཕྱག་མཛོད་རིམ་བྱོན་རེད། ཨ་ནི་པའི་དགེ་བསྐོས་ལགས་རིམ་བྱོན་རེད། དེ་ནི་ཅིག་ག་རེ་ཟེར་དགོས་རེད། ལས་ཀྱི་སྣེ་མོ་འཁོད་པ། ཨ་ནི་ཅིག་པའི་ལོ་མང་པོ་གྲྭ་ཚང་ཕྱག་ལས་གནང་མཁན་རེད་པ། ཨ་ནི་དེ་འདྲའི་པའི་དགེ་བའི་བཤེས་གཉེན། ཨ་ནི་པའི་དཔེ་ཁྲིད་མཁན་ཚང་མས་པའི་མཉམ་རུབ་གནང་བའི་འབྲས་བུ་ལ་བརྟེན་ནས་ད་ད་ལྟ་པའི་༸གོང་ས་༸སྐྱབས་མགོན་ཆེན་པོ་ཡིན་ནའི་ཐུགས་དགྱེས་པོ་ཡོང་ཡ་གི་ང་རང་ཚོས་ད་ཅིག་གི་བྱེད་ཐུབ་པ་དེ་ང་རང་ཚོ་བསོད་ནམས་ཆེན་པོ་རེད་བ། རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་བཟོ་ཐུབ་ཡ་དེ་ལས་སླ་པོ་ཅིག་གི་མ་རེད་བ། བྱས་ཙང་དེ་འདྲ་ཡིན་དུས་གྲྭ་ཚང་འདྲ་འདྲའི་ནང་ནས་མ་འདྲ་རེད་ཤག་དངོས་གནས་པའི་བསླབ་པ་སློབ་གཉེར་དེ་གང་ཅིའི་ཐོག་ནས་འདྲ་གི་མི་འདུག་ད་ཟེར་ཐུགས་དགྱེས་ཚོར་ཆེན་པོ་བཀའ་གནང་བ་དེ་འདྲས་ད་ང་རང་ཚོས་གནང་ཐུབ་པ་བྱུང་ཡོད་རེད། ད་དེ་ང་རང་ཚོ་བསོད་ནམས་དཔག་ཏུ་མེད་པ་བསགས་ཡ་དུ་བྱུང་ཡོད་རེད་བསམ་གྱི་འདུག་ཨ་ནི་ད་ལྟ་བར་དུ་པའི་ང་རང་ཚོ་དེ་ག་ཚང་མ་ལོག་དེ་གཙོ་བོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་སྐུ་མདུན་གྱི་བཀའ་སློབ་དེ་པའི་དུས་ནམ་ཡང་མ་བརྗེད་པ་ཞིག་གི་ཐོག་ནས། ཨ་ནི་གཙོ་བོ་དེ་ང་རང་ཚོ་ད་ཅིག་པའི་གི་ཕྱོགས་གཅིག་ནས་བལྟས་ན་ད་ཚགས་ཚུད་པོ་གྲ་འགྲིག་པོ་ཞེ་པོ་རེད་དེ། ཕྱོགས་གཅིག་ནས་བལྟས་ན་ད་སོ་སོའི་ལུང་པ་ཡོད་མ་རེད། ད་མིའི་ལུང་པ་ཅིག་ནང་དུ་ད་ག་རེ་ཞུ་དགོས་རེད། གནས་བསྡད་ཡོད་རེད། ཡིན་ནའི་སྐུ་མདུན་རང་གི་ཐུགས་རྗེ་གཟིགས་པ་དང་དེ་འདྲས་ལ་བརྟེན་ནས་ང་རང་ཚོ་སོ་སོའི་ལུང་པ་ལས་ལྷག་པ་ཅིག་མིའི་ལུང་པའི་ནང་ལ་ལྷོད་ལྷོད་ཅིག་བསྡད་ཡ་དེ་འདྲས་ཀྱི་ཡོང་གི་འདུག་བ། བྱས་ཙང་དེ་འདྲས་ཡིན་དུས་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྔོན་མ་དགའ་ལྡན་ཁྲི་ཟུར་རྒན། ད་ང་ཚོ་རྒན་གསེར་ཞྭ་ཞུ་གི་རེད་བ། རྒན་བློ་བཟང་བསྟན་འཛིན་རེད་བ། བློ་བཟང་བསྟན་འཛིན་ཁོ་རང་གསུང་གི་ཡོད། ད་གདན་འདི་སྒང་བསྡད་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་ད། ཨ་ནི་ང་ཚོ་དེ་བསམ་བློ་འཁོར་གོ་མ་ག་རེ་གསུང་གི་ཡོད་ན་བསམ་སོང་། དང་པོ་གདན་འདི་སྒང་དུ་རྒན་དུ་ཞུ་བ་རེད། དེ་ཤར་པ་ཆོས་རྗེ་རེད་བ། ཁྲི་ལ་དེ་བཞུགས་གོ་ཁྱུག་ཙམ་མ་གཏོགས་ཨ་ནི་དགོངས་པ་རྫོགས་རེད་བ། ཁྲི་ཤར་པ་ཆོས་རྗེ་འདུག་ཟེར། ཨ་ནི་ང་ཚོ་ངས་དེ་ཁྲིད་དེ་ཡོད་དེ་གསུང་ཆོས་ཡིན་ན་ཅིག་སྐབས་དུ་དེ་ད་གདན་འདི་སྒང་བསྡད་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་ད། ཨ་ནི་ང་ཚོ་པའི་དགེ་བཤེས་ཡིན་ཟེར་ནས་ཅིག་མིང་དེ་རག་ཡ་དེ་དགོན་པ་དེ་ཚུགས་ཐུབ་ཙང་ཨ་ནི་དེ་དགེ་བཤེས་ཡིན་ཟེར་མིང་དེ་རག་པ་རེད། དགོན་པ་དེ་ཚུགས་ཐུབ་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་བ། ད་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་དེ་ད་དངོས་གནས་དྲང་གནས་བསམ་བློ་ཕར་ཞིབ་ཕྲ་བཏང་དུས་ད་ཁྱོན་ནས་ག་ཟེར་དགོས་རེད་ད། བརྗོད་དུ་མེད་པ་རབ་ཅིག་རེད་བ། འདི་འདྲ་ཆགས་ཀྱི་འདུག་དེ་ང་རའི་བསམ་བློ་གཞུག་ལ་ཞིབ་ཞིབ་བཏང་དུས་དེ་བཀའ་མོལ་འདི་ལྗིད་ཁོག་ཆེན་པོ་དང་ང་རང་ཡིན་ནའི་སེམས་ལ་ཅིག་ཞེ་པོ་ཅིག་འདི་བྱུང་སོང་། ག་རེ་ཟེར་དགོས་རེད། ཚོར་བ་སྐྱེ་ཐུབ་པ་ཅིག་མཚམས་རེ་ཚོར་བ་སྐྱེ་གི་མི་འདུག་བ། ཡང་སྐད་ཅིག་ཡང་བཀའ་མོལ་འདི་ཞེ་པོ་ཅིག་སེམས་ལ་ཟུག་པོ་ཞེ་པོ་བྱུང་སོང་། དེ་ཅིག་བཙུགས་པའི་བཟོ་ཅིག་ག་རེ་ཟེར་དགོས་རེད། དངོས་གནས་སྐུ་མདུན་གྱི་ཐུགས་རྗེ་འདི་ཞེ་པོ་ཅིག་འདི་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་དཔེ་དགོངས་པ་གཏིང་ཟབ་པོ་བཞེས་མཁན་དེ་ཚོ་གིས་ཞེ་པོ་ཅིག་དེ་ཤེས་ཐུབ་ཀྱི་འདུག་བ། འོ་བྱས་ཙང་དེ་འདྲ་ཡིན་དུས་ད་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་དེ་ད་བརྗོད་དུ་མེད་པ་ཅིག་དང་། ཨ་ནི་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་དེ་ང་ཚོ་ཅིག་པའི་བོད་པ་ཅིག་ཡིན་པའི་ཆ་ནས་རེད། ལྷག་དོན་དུ་པའི་གདན་ས་ཆེན་པོ་དེ་འདྲའི་གི་སློབ་གཉེར་བ་ཅིག་ཡིན་པའི་ཆ་ནས་ ད་དཔེ་སྐུ་མདུན་བཀའ་དྲིན་ལྷག་པར་དུ་དྲན་ཐུབ་ཡ་ཅིག་དང་དྲན་དགོས་ཡ་ཅིག་རྒྱལ་བ་རིན་པོ་ཆེའི་སྐུ་གསུང་ཐུགས་ཀྱི་ཡོན་ཏན་སེམས་ལ་དྲན་བཞིན་པའི་ཐོག་ནས་ཨ་ནི་སྐུ་མདུན་གྱི་བཀའ་དགོངས་སྒྲུབ་ཡ་ལ་ཡ་ཨ་ནི་དཔེ་ད་ཅིག་ག་རེ་ཟེར་དགོས་རེད། ང་ཚང་མས་གནང་གནང་གི་ཡོད་རེད། སྐུ་མདུན་ཡིན་ནའི་གདན་ས་གསུམ་འདི་ད་དཔེ་དེ་ཞེ་ས་མ་ཞུས་ན་ཞེ་པོ་ཅིག་འདི་གནང་གི་འདུག་བ། ག་དུས་ཡིན་ནའི་དཔེ་དེ་ད་ཆ་འཇོག་ཟེར་ནའི་ཡིད་ཆེས་ཟེར་ནའི་གནང་གི་འདུག་བ། གནང་གི་འདུག་ཅིག་མ་འོངས་པ་ན་ང་མེད་པའི་མཚམས་སླེབས་པ་ཡིན་ན་ད་གདན་ས་གསུམ་བྱེད་ཀྱི་རེད་ད་དེ་འདྲའི་བཀའ་སློབ་གནང་གི་འདུག་བ། དེ་འདྲའི་བཀའ་སློབ་གནང་སོང་། ང་ལས་ཚར་གཅིག་དེ་འདྲ་གསུངས་སོང་། དེ་འདྲ་ཡིན་དུས་ཞེ་པོ་ཅིག་གི་ད་ཡིད་ཆེས་ཟེར་ནས་མི་འདུག་བློས་རུ་བརྒྱ་ཆ་བརྒྱ་སྐྱེས་པ་གནང་གི་འདུག་བ། བྱས་ཙང་དེ་ཡིན་དུས་ང་རང་ཚོ་པའི་སྒོམ་གྲྭ་སའི་ནང་གི་བསླབ་པ་སློབ་གཉེར་གནང་མཁན་ཚོ་དང་སྐུ་མདུན་བར་ད་ཞེ་པོ་ཅིག་གི་དཔེ་དེ་ཕ་མ་དང་སྤུ་གུ་པའི་ཟེར་ནས་མི་འདུག་ཅིག་ད་སོ་སོའི་ག་རེ་ཞུ་དགོས་རེད། སེམས་ཐག་ཉེ་པོ་ཞེ་པོ་ཅིག་ད་ཡོད་ཡོད་རེད་ལ། ཨ་ནི་འདི་པའི་ཚང་མ་ལོ་སྐུ་དྲིན་དྲན་པའི་ཐོག་ནས་ཡོང་ཐུབ་ཡ་ལ་ཡ་ཨ་ནི་དུས་རྟག་ཏུ་ཨ་ནི་སྐུ་མདུན་སྐུ་ཚེ་བརྟན་ཡ་ལ་ཡ་སྨོན་ལམ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ཡིན་ནའི་ཞོགས་ཀས་རྟག་པར་སྐུ་མདུན་གྱི་ཞལ་རས་དེ་ཅིག་དྲན་པ་བྱེད་ཀྱི་ཡོད། ཞལ་རས་ཅིག་དྲན། ཨ་ནི་ཐུགས་རྗེ་བཀའ་དྲིན་དུ་ཅིག་གི་ཧྲོབ་སུ་ཅིག་ཕར་དྲན། ཨ་ནི་སྐུ་ཚེ་བརྟན་པར་ཤོག་ཨ་ནི་སྨོན་ལམ་གྱི་ནུས་པ་དེ་ཤུགས་ཆེན་པོ་ཞེ་པོ་རེད་འདུག་བ། ཁོ་བླ་མ་དང་སློབ་མའི་བར་གྱི་དམ་ཚིག་དད་པ་དམ་ཚིག་གཡོ་བ་མེད་པ་ཡིན་དུས་དེ་ནུས་པ་ཐོན་ཐུབ་ཀྱི་ཡོད་ཟེར་བ། བྱས་ཙང་དེ་འདྲ་ཡིན་དུས་སྐུ་མདུན་བཀའ་དྲིན་ཐུགས་རྗེ་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་སྐུ་མདུན་སྐུ་ཚེ་བརྟན་པ་ཅིག་དང་། ཨ་ནི་པའི་སྐུ་ཚེ་བརྟན་པ་ཅིག་དེ་མྱུར་བ་ཉེ་བ་ཨ་ནི་ང་རང་ཚོ་ད་ཕ་ཡུལ་བོད་གངས་ཅན་གྱི་ལྗོངས་ཞབས་སོར་འཁོད་ནས་ཨ་ནི་བོད་ཡ་བདེ་སྐྱིད་ཀྱི་ཉི་མ་ཤར་ནས་ཨ་ནི་བོད་ཀྱི་ད་གཞིས་བྱེས་མཉམ་འཛོམས་མགྱོགས་པོ་ཡོང་བ་ཤོག་ཟེར། ད་དེ་ཉི་མ་རྟག་པ་ང་ཚོ་ཚང་མ་ལོག་གི་ཨ་ནི་པའི་ཐུགས་སྨོན་གནང་ཐུབ་ན་ཨ་ནི་ཏན་ཏན་ཨ་ནི་ཕན་ཐོགས་ཨ་ནི་རྒྱ་ཆེན་པོ་འདུག་སེ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ཐོག་ནས་ཐུགས་ཁུར་དང་འདི་གནང་གི་ཡོད་རེད་ལ། ཨ་ནི་འདི་གནང་རོགས་གྱིས། འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ད་ཚང་མ་ལོ་མཇལ་བ་དགའ་པོ་ཞེ་དྲག་བྱུང་། ཨ་ནི་པའི་ཅིག་ག་རེ་ཟེར་དགོས་རེད། བསླབ་པ་སློབ་གཉེར་གནང་ཡ་ད་དེ་ཚོ་ད་ཕྱོགས་མཚུངས་དུ་ཡང་འཕྲོད་བསྟེན་གནང་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། འཕྲོད་བསྟེན་དེ་ཚོ་དེང་རབས་དང་མཐུན་པ་ང་རང་ཚོ་ཟས་རིགས་དེ་ཚོ་ཅིག་ཆོག་པ་དང་མ་ཆོག་པ་དེ་ཚོ་ཕར་རྩད་གཅོད་ཡག་པོ་ཅིག་གནང་བྱས་ནས། ཨོ་དེ་མ་གཏོགས་དགུང་ལོ་བགྲེས་པ་དེ་ཚོ་དགེ་བཤེས་ཡར་ཐོན་ཚར་དུས་ཨ་ནི་ན་ཚ་མང་པོ་ཞེ་པོ་སླེབས་དུས་ཨ་ནི་བསྟན་པའི་བྱ་བ་བྱེད་ཡ་དེ་ཚོ་སྐུ་མཉེལ་པོ་ཞེ་པོ་ཞིག་འདུག་བ། གཅིན་སྙི་ན་ཚ་ཁྲག་ཤེད་ན་ཚ་བྱས་ཙང་འཕྲོད་བསྟེན་གནང་ཡ་དེ་ཚོ་དཔེ་གལ་ཆེན་པོ་ཡིན་ས་རེད། བྱས་ཙང་འདི་འདྲ་ཡིན་དུས་འཕྲོད་བསྟེན་གནང་ཡ་དང་ཟས་སྤྱོད་གནང་ཡ་དེ་ཚོ་དཔེ་ལོ་གཞོན་པའི་སྐབས་ལ་ཡང་ཅིག་དེ་འདྲའི་སྣང་མེད་བྱས་ནས་གང་ག་འདི་བྱེད་ཡ་གི་གཤིས་ཀ་ཅིག་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་དེ་འཐུས་ཤོར་ཕྱིན་པ་ཡིན་ན་ཨ་ནི་རྗེས་མ་དཔེ་ཤེས་ཡོན་དང་ཅིག་གང་ཅིའི་ཐད་ནས་ཆ་ཚང་བ་ཡོད་པ་ཡིན་ནའི་ཨ་ནི་གཟུགས་པོ་དེ་མ་ལྕོགས་དུས་ཨ་ནི་ནད་པ་ཆགས་བྱས་ཨ་ནི་ལྷག་བསྡད་ན་ཨ་ནི་དེ་ཕངས་པོ་ཞེ་པོ་ཅིག་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྔོན་མ་སྐུ་མདུན་དེ་འདྲ་ཅིག་བཀའ་གནང་བ་ཟེར་གྱི་འདུག་བ། གོ་མ་རྒན་ཚུལ་ཁྲིམས་རེད་པས་ཅིག་རེད་བ། རྒན་ཚུལ་ཁྲིམས་རེད་བ། ད་རྒན་སྙུང་ནས་དགོངས་པ་རྫོགས་རེད་བ། དེ་འདྲ་བྱས། འོ་ཙི་དེ་ཡིན་དུས་ད་མི་དེ་འདྲ་ཅིག་ཡར་བཟོ་ཡ་ལ་ད་ལོ་སྟོབས་ནང་འདི་དུས་ཚོད་བཏང་དགོས་རེད་ཟེར། ད་མཁས་པ་ཆེན་པོ་ཆགས། ད་ཨ་ནི་གཞུག་གུ་ན་ཚ་སྡུག་ཅག་ཕྱིན་ནས་གྲོངས་འགྲོ་དུས་ཨ་ནི་ད་ཕངས་པོ་ཞེ་པོ་ཅིག་འདུག་བ། འོ་ཙི་ད་དེ་འདྲས་རེད་ཤག་བྱས་ཙང་དེ་ཡིན་དུས་པའི་འཕྲོད་བསྟེན་གནང་ཡ་དང་དེ་ཚོ་ཅིག་ཕ་གི་རེད་བ། ཅིག་ཚང་མ་ལོག་ཐུགས་མཁྱེན་མཁྱེན་གྱི་བ་རེད་བ། ཙི་ལོ་རྒན་བློ་བཟང་དེ་རེད། ཧོ་ཧོ་ལོ་འོང་དེ་དེ་བྱས་ཙང་ཧོ་དེ་བྱས་ཧོ་དེ་འདྲས་རེད་ཤག་བྱས་ཙང་དེ་འདྲས་ཡིན་དུས་འདི་ད་ག་ད་ཁ་ཐུག་དེ་དྲན་སོང་། བྱས་ཙང་འདུག་ཞུས་བཞག་པ་ཡིན། ཨ་ནི་གཞན་པ་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་དང་ཨ་ནི་ག་སོགས་དབུ་ཆོས་རྣམ་པ། ཨ་ནི་ཕྱག་མཛོད། ཨ་ནི་སྤྲུལ་པའི་སྐུ། ཨ་ནི་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་དགེ་འདུན་ག་སོགས་རྒྱལ་སྲས་བླ་སྤྲུལ། ཨ་ནི་དགེ་འདུན་འདུས་པ་རྒྱ་མཚོ་ཚང་མ་ལོག་ལ་ཡ་ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་དབུ་ཆོས་རྣམ་པ་གསུམ། རྒྱལ་སྲས་བླ་སྤྲུལ་ཁག་བཀའ་རམས་དགེ་བའི་བཤེས་གཉེན་འདུས་ཚོགས་དམངས་དང་བཅས་པ་ལ་དགོང་དྲོ་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ད་རེས་རིན་པོ་ཆེ་མཆོག་གིས་ང་ཚོ་ལམ་སྟོན་བཀའ་སློབ་ཞིབ་ཅིང་ཕྲ་བ་བཀྲ་ཤིས་རྒྱས་པ་དེ་འདྲའི་གནང་བ་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། ཨ་ནི་གོང་དུ་བཀའ་སློབ་ཀྱི་ནང་དོན་གཙོ་བོ་འདྲ་བོ་དེ་ད་གྲངས་མང་འདི་གི་དངོས་གནས་དྲང་གནས་ཐུགས་ལ་མཁྱེན་པ་བྱས་ནས་གསུངས་པ་ནང་བཞིན་གྱི་ལག་བསྟར་འོང་ཡ་གི་ཚང་མས་ཐུགས་ལ་བཞག་རོགས་གནང་ཞེས་ཞུ་ཡ་གཅིག་བྱས། གཉིས་པ་དེ་ང་ཚོ་དེ་ཅིག་གསལ་བཤད་མདོར་བསྡུས་ཅིག་ཞུ་ན་བསམ་དྲན་སོང་། གང་ཡིན་ཞུས་པ་ཡིན་ན་ང་ཚོ་སྐབས་17པའི་ཕྱག་མཛོད་ལས་ཁུངས་མ་ཁུར་གོང་ནས་ནི་ང་ཚོ་ཅིག་ཆོས་རྗེ་རྣམ་པ་ཚང་ལ་བརྟན་བཞུགས་ཕུལ་ཡ་དང་རིན་པོ་ཆེ་མཆོག་འདི་མ་གདན་འདྲེན་ཞུ་ཡ་གི་ཨ་ནི་གྲོས་ཆོད་མ་སོང་ན་མ་ཅིག་བཞག་བྱས། ཨ་ནི་དེ་ནས་ཅིག་ང་ཚོ་ལས་ཁུར་ཐོབ་མ་ཐག་ནས་ཡིག་ངག་གཉིས་ཐོག་ནས་ཡང་རིན་པོ་ཆེ་ཚ་སྙན་སེང་ཞུས་རྗེས་གསོལ་བ་ཕུར་ཚུགས་སུ་བཏབ་པ་ཅིག་ད་ད་རེས་དངོས་སུ་ཆོས་བརྒྱུད་བསྐྱངས་པ་དེ་ང་ཚོ་སྐབས་17པའི་ཕྱག་མཛོད་ངོས་ནས་ཀྱང་ཞལ་གྱིས་རེ་རེ་བསམ་པ་དྲན་གྱི་ཡོད་ལ། གྲྭ་ཚང་འདི་ཉིད་ཀྱི་འདུས་མང་ཡོངས་ཀྱིས་ཅིག་ང་ཚོ་བསོད་ནམས་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད་ཟེར་ཞུ་ཡ་གཅིག་དང་། ད་གོང་དུ་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་གསུངས་པ་གཞིར་བཟུང་རེད། ལོ་ནས་ལོ་བསྟུད་ཅིག་ང་ཚོ་ལོ་རེ་ལ་ཐེངས་མ་རེ་རེ་ཅིག་ཡིན་གཅིག་མིན་གཅིག་ཅིག་གྲྭ་མང་དང་མཉམ་དུ་ཅིག་ལམ་སྟོན་བཀའ་སློབ་ཞུ་ཡ་དང་། ཨ་ནི་ཅིག་འདི་བ་ཅིག་ལས་པའི་ཉེན་འགོག་གི་བཀའ་སློབ་གནང་ཡ། ཨོ་དེ་འདྲའི་ཐོག་ལ་ངེས་པར་དུ་ཆོས་བརྒྱུད་གནང་རོགས་གནང་ཟེར། ཨོ་དེ་ཅིག་གསོལ་བ་བཏབ་ཡ་དུ་ངེས་པར་དུ་ད་རིན་པོ་ཆེ་ཐུགས་ལ་བཞག་རོགས་གནང་ཟེར་དེ་ཅིག་ཞུ་ཡ་ཡིན། དེ་ནས་ཁ་སང་རིན་པོ་ཆེ་མ་ཕེབས་གོང་ནས་ང་ཚོ་ཅིག་ཡ་སྐྱབས་འཇུག་ཞུ་ཡ་ཅིག་ལ། ད་ལྟ་ང་ཚོ་གྲྭ་ཚང་གི་ལས་ཀྱི་སྣེ་མོ་བ་ཚོ་ལ་ཕྱག་མཛོད་སྐབས་རེ་རེ་ངོས་ནས་ཅིག་སྲི་ཞུ་ལག་ཁྱེར་སྤྲད་ཡ་གི་ཨོ་དེ་འདྲའི་ཅིག་ལམ་ལུགས་སྲོལ་ཡོད་པ་དེ་རིན་པོ་ཆེ་ཕྱག་ལ་ཅིག་ལག་ཁྱེར་དེ་བཞེས་ཐུབ་པ་ཡིན་ན་ཕྱག་ལས་གནང་མཁན་ཚོ་ལ་ང་ཚོ་ཆེ་མཐོང་དང་གུས་བརྩི་དང་ཨོ་དེ་འདྲའི་ཚོ་ནི་དགེ་ཕན་ཚན་ཆེན་པོ་ཞེ་པོ་ཡོང་ས་རེད་ཞུས་པ་གཞིར་བཟུང་ཅིག་རིན་པོ་ཆེ་གི་ཐུགས་ཁུར་ཆེ་ཐོག་ནས་ད་རེས་པའི་ཡོང་གི་རེད་འགྲིག་གི་རེད་ཟེར་བ་བྱས་ན་དམིགས་བསལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་དེ་སྲི་ཞུ་ལག་ཁྱེར་བཞེས་མཁན་ཚང་མ་གི་མིང་ཐོ་དང་མ་ཀློག་བཞག་གི་ཡིན། ཚང་མས་བང་རིམ་བྱས་ནས་ཡར་བཞེངས་བྱས་རིན་པོ་ཆེ་ཕྱག་ཏུ་ཕྱག་ཁྱེར་བཞེས་རོགས་གནང་ཞུ་ཡ་ཡིན། དང་པོ་དེ་གོ་བོ་དགེ་སློང་བློ་བཟང་ཐུབ་བསྟན། མི་འདུག་སྤམ་ར་ཡེ་ཤེས་ཀུན་མཁྱེན། སྤྲེའུ་དགེ་བཤེས་བློ་བཟང་བསམ་གཏན། གྲྭ་པ་དགེ་བཤེས་བསོད་ནམས་ཆོས་འཕེལ། བློ་བཟང་ཆོས་འཕེལ། ཉ་རི་རྒྱལ་མཚན་བསྟན་དར། སྤྲེའུ་དགེ་བཤེས་བསྟན་འཛིན་ནོར་རྒྱས། སྤྲེའུ་དགེ་བཤེས་དབང་གྲགས་རྒྱལ་མཚན། སྤྲེའུ་དགེ་བཤེས་ཚུལ་ཁྲིམས་འཇིགས་མེད། གོ་སྐལ་དགེ་བཤེས་འཆི་མེད་ཚེ་དབང་། སློབ་གྲྭ་རྒན་བསྟན་འཛིན་སྐལ་ལྡན་ལགས། གཙང་པ་དགེ་བཤེས་ཕུན་ཚོགས་རབ་དགའ། རྒན་ཕུན་ཚོགས་རབ་དགའ། བུ་མོ་ཚེ་དབང་སྒྲོན་དཀར། སྤམ་ར་དགེ་སློང་རྒྱལ་མཚན་ཕན་བདེ། གླིང་ཀུན་དགའ་བསོད་ནམས། ཏྲེ་བོ་དགེ་བཤེས་དགེ་ལེགས་རྒྱ་མཚོ། སྨན་ཁང་ལས་བྱེད་རྒྱ་གར་བ་རྒྱང་སྲིང་། ཏྲེ་བོ་དགེ་བཤེས་ཉི་མ་ཚེ་རིང་། ལྷོ་པ་དགེ་བཤེས་དག་པ་རྡོ་རྗེ། ཏྲེ་བོ་དགེ་བཤེས་རིག་འཛིན་ཐོགས་མེད། ཕ་ར་བྱང་ཆུབ། སྤམ་ར་རྒྱལ་མཚན་སྐལ་བཟང་། ཏྲེ་བོ་དགེ་བཤེས་རིན་ཆེན་དར་རྒྱས། ཏྲེ་བོ་དགེ་བཤེས་རྡོ་རྗེ་ཆོས་གྲགས། ཕུ་ཁང་བསོད་ནམས་ཚེ་རིང་། གཙང་པ་དགེ་བཤེས་བཟང་པོ། ཀོང་པོ་དགེ་བཤེས་ཨུ་རྒྱན་དོན་གྲུབ། ཕ་ར་དགེ་སློང་བསྟན་འཛིན་ཟླ་འོད། ཕ་ར་དགེ་བཤེས་འཕྲིན་ལས། ཚ་བ་དགེ་བཤེས་འཕྲིན་ལས་ནོར་བུ། གུ་གེ་དགེ་བཤེས་ཚེ་དབང་བསམ་གྲུབ། ཏྲེ་བོ་དགེ་བཤེས་དབང་ཕྱུག་ལགས། ཏྲེ་བོ་དགེ་བཤེས་བློ་བཟང་ནོར་བུ། ཉང་པོ་དགེ་སློང་སྐལ་བཟང་ཚེ་རིང་། ཏྲེ་བོ་དགེ་བཤེས་ཆོས་ཀྱི་རྒྱལ་མཚན། མདོ། ཐུགས་རྗེ་གནང་རིན་པོ་ཆེ། ཁྱེད་རྣམ་པ་གཉིས་དང་ཕྱག་མཛོད་ཁྲི་པ་གཙོས་པའི་ཕྱག་མཛོད་རྣམ་པ། རྒྱལ་སྲས་བླ་སྤྲུལ་ཁག་བཀའ་རབ་འབྱམས་དགེ་བའི་བཤེས་གཉེན་འདུས་ཚོགས་མང་དུ་བཅས་པ་ལ་མཚན་སྨད་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་རིན་པོ་ཆེ་མཆོག་ད་རེས་ང་ཚོ་གྲྭ་ཚང་རིན་པོ་ཆེ་ནང་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་མ་ཟད། འདི་འདྲའི་གི་པའི་བློ་ལྡོག་བཀའ་སློབ་ཞིབ་ཅིང་ཕྲ་བ་ཟབ་ཅིང་རྒྱས་པ་གནང་བ་དང་། དེ་ཡང་མ་ཚད་ད་གསོལ་ཞལ་གནང་ཡ་དེ་འདྲའི་གི་ཞལ་བཞེས་བཟང་པོ་ཐོབ་བསྡད་ཡོད་རེད། དེ་ཡི་དུས་ལ་ངས་གྲྭ་ཚང་རིན་པོ་ཆེ་གི་ཚབ་ཞུས་ནས་སྙིང་ཐག་པ་ནས་རིན་པོ་ཆེ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་རིན་པོ་ཆེ་སྤྱིར་བཏང་ནས་དུས་ཚོད་གསེར་ལས་བསྐལ་བ་ནང་བཞིན་ཆགས་བསྡད་ཡོད་རེད། དེའོ་ཡིན་ནའང་ད་དུས་ཚོད་རག་ཡིན་ནས་ཀ་རིན་པོ་ཆེ་ཡོང་ནས་ཡོད། དུས་ནས་དུས་སུ་གྲྭ་ཚང་འདི་ཉིད་ལ་ཕེབས་ནས་ད་ལྟ་ནང་བཞིན་གྱི་བཀའ་ཟུར་གོ་སྐབས་འདི་འདྲའི་གི་རིན་པོ་ཆེ་གི་གནང་རོགས་གྱིས་ཟེར་ནས་སྙིང་ཐག་པ་ནས་གསོལ་འདེབས་ཞུ་ཡ་གཅིག་ཡིན། དེ་ནས་ཤ་ནའི་འདུས་པ་རྒྱ་མཚོ་ལ་ཞུ་ཡ་ལ་ཡོད། དེ་ནས་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱ་བར་དུ་བརྟན་ཅིང་། མཛད་པ་འཕྲིན་ལས་འཛམ་བུ་གླིང་འདི་དང་སྔར་ལས་ལྷག་པ་རྒྱས་ཐུབ་ཡ། འོ་དེ་འདྲའི་གི་པའི་སྨོན་ལམ་རྒྱ་ཆེན་པོ་ཞིག་གནང་རོགས་གྱིས་ཟེར་ནས་འོ་དེ་འདྲའི་ཞུ་ཡ་ཅིག་ཡིན། ད་མདོར་ན་རིན་པོ་ཆེ་མཆོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་གང་གནང་བ་དེ་འགྲུབ་ཐུབ་པའི་ དེ་འདྲའི་གི་ཐུགས་སྨོན་འདི་རྒྱ་གང་ཆེ་ཅིག་གནང་རོགས་གྱིས་ཟེར་ནས་ཞུ་ཡ་ཅིག་ཡིན། དེ་ནས་རྣམ་པ་ཚོ་དེ་རིང་སྤྱི་ཡོངས་ཆ་ནས་ད་ག་རེ་ཟེར་གི་རེད་གོ། གྲྭ་མང་དང་མང་པོ་རེད་དེ་ཡང་ང་རང་གི་བསམ་ཚུལ་བྱས་ན་དགེ་བཤེས་འདི་འདྲའི་བཞུགས་ཡོད་ས་མེད་དྲན་སོང་། སུད་སི་ཁག་གཉིས་ལ་ཕེབས་ནས་ཕལ་ཆེར་དགེ་བཤེས་400་500་ཅིག་ཕྱི་ལོགས་བཞུགས་བསྡད་ཡོད་རེད་དེ། ཡིན་ན་ཡང་གྲྭ་ཚང་ཆེན་པོ་ཡིན་ཙང་འཛོམས་གི་རེད། འདི་ནས་འཛོམས་གཅིག་ཀྱང་མ་ལུས་པ་འཛོམས་གི་སོ་སོ་དེ་འདྲའི་གི་ཚོར་སྣང་ཞུས་སོང་། དེ་ཡི་དུས་ལ་དགེ་བཤེས་རྣམ་པ་བརྩིས་པའི་གྲྭ་མང་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་བ་ཞུ་ཡ་ཡིན། ཐུགས་རྗེ་ཆེ།